འདི་ཁམས་བཟང་། ཁམས་བཟང་དགའ་དགའ་བོད་ཉི་མ་ལོ་ཚོ་སྐད་ཟ་དེ་ནས་མ་ཟ་གཉིས་པ་རེད། ནི་ཧ་གཉིས་པ་གཉིས་པ་མ། ག་རེ་ཚུལ་བསྟན་ཡང་བྱེད་དུ་གཉིས་པ་མེད་ན་དགོ། རྒྱ་མོ་ལ་ཤོག་འགྲོ་རྒྱུ་དུ་ཕི་ཙོང་གོ་དུ་དེ་ཉོ་ཟི་ཚ་ཅོན་དུ་ཅིག་ག་ར་མེད། ཁྲ་ཁ་ལ་ན་ཁོས་འགྲོ་ས་མིན་གི། མི་ཤེས། མི་ཤེས་ད་ལོ་འདྲ་ན་ཡོང་འདྲ་རེད། ལོ་ཉེ་ཁ་ལ་རེ་ཡོད་ད་དེ་རྫུས་དང་པོ། ཉེ་ཁ་ཁར་དུ་རྒྱ་ཤི་རྒྱ་རེ་བསྡད་རྒྱུ་རེད། ཨོ། དགའ་སྡུག་དགའ་མ་ཁྲ་ཉེ་ཁར་ཁོས་དུ་ཁོར་རྒྱ་མོ་ལ་ཅ་ལག་སྤྲད་རྒྱུ་ན་ཡོད་འགྲོ། ཤོག་ལ་མ་ཡིན། ཡ་ཡ་ཡ་ཡ། ཨ་རི་སོ་སོ་མཛུབ་མོ་ཁ་གོང་ཅི་བཟོ་གི་དུ་དྲན། ད་འདི་རྒྱ་མོ་ཁྲ་གོང་ཅི་རེད། རྩེད་མོ་བོད་ཉི་མ་ལོ་ཚོ་སེང་མ་ལོ། ཁྱོད་གྲི་པོ་ས་བ་ལོ། ཉ་མ་སྤྲད་གི་ཆོག་ག་ནས་མ་སེལ་ཆོག་ངས་ཟ་ཟ་ས་རྒྱ་ཡོད་གཏོང་ཡོད་ད་ཆུ་ལོང་ནི་ངས་བོད་ཉི་མ་ལོ་ཚོ་ཟ་ལེ་མ་ང་ང་ཟ་གི་ཉེ་ནི་རྒྱ་མོ་ལོ་ཚོས་ཟ་གི་ཉེ་གིར་མི་ཟ་ད་བོད་མོ་ཐང་ཆད་ལོ་ནི་ངས་གཞན་བསྡད་ན་ངས་བོད་ཉི་མ་ལོ་ཚོ་སྐར་མ་མོ་ཟི་ཅི་ཁ་ལེ་མ་ད་རྒྱ་མོ་ལོ་ནི་ཁེ་སོང་ཡང་མོ་རོ་རུ་ཤི་ན་ཛི། ཨོ་ཁེ་སོང་ང་གཉིས་འདྲ་འདྲ་སྒོ་རྫོ་ལེ་ཡིན། ཨ་ཛི་སེལ་མེད་ད་ཁྱོད་རང་ཁེ་སོང་ཡག་མོ་ཟ་རོ་ཤེས་ན་ཛི་ད། ཁྱོད་མ་ཚ་ཕི་ཏྲེ་ཁེ་སོང་ཁྱོད་རོགས་ནི་ང་ཤེས་རྫོ་ལེ་ཡིན། ཁྱོད། ཨོ་དེ་འདྲའི་ཆོག་ཨ་བོད་ཉི་མ་ལོ་ཚོ་ཆོག་དེ་འདྲའི་རེད་ཤེས། ཚེ་རིང་འགྲོ་དགོས་ཀྱི་མ་ཁྱོད་བོད་ཉི་མ་ལོ་ཚོ་ལུ་པོ་ཁེ་རིག་སེ་ནང་མ་མྱོང་ཟི་གྲོགས་མི་ཡོད་ར་ག་ཡག་ཆི་ལོང་དར། དེ་ང་། ཨེ་ར། ཤ་འདྲ་འདུག་མི་ཅིག་སྔ་སོ་ནི་ཚུལ་ཤ་འདྲ་འདུག་མི་ཅིག་སེ་ནང་འོང་ཐོང་གི་ཚུལ་ཤ་འདྲ་འདུག་མི་ཅིག་ཡོད་འདི་རོ། ཆེ་གེ་ན་ན་ཚ་ཚ་ཁྱོད་ཕོ་སང་ཡིན་ནས། ཅི་ཟེར། ཆེ་གེ་པིས་འགི་ལེ་མི་ཚེ་ནང་ན་རེ་ཡོད་ཡོད་ཅིང་གི། ཁུ་རུ་ཆུ་འདུག་ཁུ་རུ་ཉི་གིན་ཉི་གིན་ཆུ་ར་བོད་ཉི་མ། འོ་ད་ཅི་མ་ཕི་ཚ་ཁུར། ཅི་འདྲེན་གི་ཏ་ཏ་ལེ་ཅི་འདྲེན་གི། མ་རྩ་དེ་ཡིན་རྫུ། དེ་ཁ་ལ་ཁད་ཀྱི་རོགས་སང་གི་ང་རུ་ས་ལེ། མ་རྩ་དེ་ཡིན། ཨོ། མང་པོ་མི་ཟེར་ཨ་ད། ཁེ་སོང་ཏང་གི་ན་ཅི་རེད་ཁེ་སོང་རེད། མ་རྩ་གི་ཁ་དེ་ན་ཀི་ཧུ། གྲི་པོ་ནང་ནས་རྫོགས་མ་བསྡད་ནི་མ་རྩ་གི་ཐུག་ལ་ཀི་ཧུ་མ་རྩ་དེ་ཁྱོད་ལ་ཕ་ཕུ་ཚ་དུས་ཁེ་གོང་མོ་ཁྲི་ཅི་རོགས་ན་ང་རུ་ཁེ་སོང་རེད་ཁོ། ཨོ་ཡ་ཨོ་ཡ། ཨོ་ཡ་བོད་ཉི་མ་ལོ་ཚོར་ཡ། ཡ་ད་དོ་དགོང་ཕི་ཁེ་ཅི་འདྲི་རྗེ་རུ་དགོས། ཕི་ཁེ་ཨོ། ཨོ། ཕི་ཁེ་ཁྱོད་ཤི་ད་ང་ཕི་ཁེ་ཧྲི་ལི་སྤྲང་མོ་ཅི་ཡོད་མ་དེ་ཡིན་ནམ་རྒྱ་ད་སི་རི་ལ། ཡེ་ཅི། གངས་ཁྲོད་དཔལ་ལྡན་ཨ་ཤི་མོ་རྫོགས་ཚར་དུས་མ་སྟོན་ཆུ་རེ་རེ་འདོད། གངས་ཁྲོད་དཔལ་ལྡན་ཨ་ཤི་མོ་རྫོགས་15་རྫོགས་སྟོན་ཆུ་15་རྩེ་ལེ། ག་འདྲ་འདི། གཅིག་ཏུ་མ་འདྲ་ལེ་ལི་པོ་ཅི་ཡོད་ར་དེ་ལྟད་མོ་ལྟ་སོང་ངས་དེ་དགོང་རྫོགས་ལེ། ཁ་ཁ་སྐད་ཆ་བཤད་ལུགས་ཀྱི་སྒྲ་མདངས་དེ་དགོང་མ་འདྲ་ན་ཅི་ཡོད། བོད་ཉི་མ་ལ་ཚོང་། ཚེ་རིང་རི་དགེ་གི་ཁ་ཉིན་མགོ་ངན་མ་ཆག་ཨ་ཨ་རྒྱ་ཕི་ཀེ་རྗེ་སར་ལྟ། ཉིན་མགོ་ཆག་མ་བ་མི་སྐར་མོ་ལོ་ཚོ་ཉོ་གི་ཐོན་རེད། ང་ཧྥན་སི་གི་ང་ཧྥན་སི་འདི་ནང་ང་རྒྱ་ཤོག་བཟོ་ལུགས་ན་ཡོག་ལེ་རེད་དེ་མྱི་མང་པོ་གི་སྔས་མགོ་མི་ལོ་བཟོ་ཡོང་གི་རྫོགས་གྲོ། བཟོ་ངས་ཁྲིམས་ཕ་འདྲ་མི་འདྲ་བཙལ་བྱུང་དུ་ནང་མོ་ཐམས་ཅད་བཙལ་འདི་སྔས་མགོ་འདི་ཅི་ཟ་གོ་འདི་ཡིན་ཟ་བཟོ། ཨ་རེ་ཤི། བོད་ཉི་མ་ཚོ་ཡ། 好，开始，开始，开始，我一把在我左个马路。好。 ང་ཁ་ཤི་ཟི་ཅི་པོ་མོ། ས་ཨ་ཡི། ཉི་མ་ལོ་ཚོ་སྟོན་ཆུ་15་རྩེ་གཅིག་གི་རེད་ད། 这个是小 PK，小 PK 不是大 PK 兄弟们。 རི་ཆེ་ཆུང་མོ་རྗེས་མི་ཚོ་དགོས་མ་རེད། 保时捷私人飞机 རྩ་བ་ཉིད་ནས་མི་དགོས། ཉི་མ་ལོ་ཚོ་རི་ཆེ་ཆུང་མོ་རྗེས། 跟着他。 感谢我的赞加儿子，谢谢谢谢兄弟啊。འདི་པ་ཅི་ཡོད་ཧྲི་ལི་ཡོད་རེད་འདི་ལ། བོད་ཉི་མ་ལོ་ཚོ་ཁྱོད་སྐད་འདའ་ནང་ཁ་སྐྱེ་དོན་ཅི་རེད་ཨོ། ཁྱོད་གཉིད་ལས་མ་བཟོ་མི་ཚོ་སྐད་ལ་གཟི་ཏོག་ལུས་ཀྱི་ལྟོས་དང་། ཚོང་ལས་ཁ་ང་གཟི་འགི་ལས་ར་བོད་ཉི་མ་ལོ་ཚོ། 我没有གཟི་ཡ། 都是སྐད་གཏོང་པ། ཉི་མ་ལོ་ཚོ། ཆོས་དགའ་རི་ཆེ་ཆུང་རྒྱབ། ལོ་ཡ་ནི་ལྟ་མ་འོང་། རི་ཆེ་ཆུང་རྒྱལ་གྱི་མེད་ན་བས་སི། ང་ཤ་པོ་ཅི་རྩ་ན་དོ་ཅུང་ཅུང་ཐེན་རི་ཆེ་ཆུང་འབྲི་ཅི་མ་རྒྱ་ལྡན་གི་ཤིམ་ནང་བོད་སེ་རི་ཆེ་ཆུང་རྒྱལ་གྱི་མེད་དུ་ཤལ་མ། ཧ་རུ་ཤི་གང་ཤེས་ཡོང་གོ་ག། 谢谢老婆，我老婆来了，我平洲哥来了。感谢我老婆，老婆小吃来了。去你那个妈，来的来的，老婆老婆，刹车刹车，给我刹车脚。ངས་འདི་དགའ་དགའ་བཟོ་མི་དགོས་རྒན་མོ། དགའ་དགའ་བཟོ་མི་དགོས་ཨ་རོ། ཁ་རོ་རྩེད་མོ་རྩེ་ལེ། བོད་ཉི་མ་ཨ་ལོ་ཚོ་བཟོ་མི་དགོས། ཁྱོད་སེམས་ཁྲལ་མ་ཙམ་མི་དགོས། ཚེ་རིང་གི་མ། ད་ཁྱོད་རི་གྲོགས་པོ་ཞིག་ང་ལས་ཤིག་རྗེས་མ་ཨ་རོ་མི་ཚོ། ངས་བོད་ཉི་མ་ཨ་ལོ་ཚོ་ལ་ཁའི་བཟོ་གི་ལ་ཡིན། ད་ལས་ཤིག་རྗེས་མ་མི་ཚོ། ཤ་ཚ་ཨང་ས་ཁ་ཁོར་རྒན་མོ་འདི་བོད་ཉི་མ་ཨ་ལོ་ཚོ་ངོ་མ། བཀའ་དྲིན་ཆེ་ཆུང་འདི། ས་རྒན་མོ་ཞོག་ཚེ་རེད། རྒན་མོ་ཞོག་ཚེ་གང་རེད། འོང་ཕོ་ཁྲེ་ཆུང་ཆུང་གཏོང་དགོས་ཟིག་དེ་རེད། བོད་ཉི་མ་ཨ་ལོ་ཚོ་ཅིག་དགའ་ལེ་རེད་ལེ། ཁོ་ད་འདྲ་རྒན་མོ་བུ་ཚོ་རེད། ཡོད་རེད་ཤ་ཉེ་ཧྲི་ལི་མེ་མོ་ནང་མོ་དགའ་རུ་འདྲེ་ཅི་བཟོ། བོད་ཉི་མ་རེད། རྒྱུ་ཆུང་ཟིག་ལུས་པོ་ཆུང་ཟིག་ཁ་རུ། ད་ཟི་ཁུ་ཅག་གི་རི་སེ་རོ་གི་ཡ་ད་ཟི་ཁ་རུ་གི་ན་ཁི་སི། བཟོ་མི་དགོས་ཨ་གི་རྩེད་མོ་རྩེ་ལེ། དཔང་རྟགས་ཡག་ཤི། ས་རྒྱ་ཆེ་ས་ལ་ཕེབས་སོང་གོང་འཕྲོས་པ། ང་དཔང་རྟགས་ཤེས་གི་ལེ་རེད། ཨ་ག་ག་རྫུན་མ་དཔང་རྟགས་ང་གང་གི་རེད། ང་གི་གི་རེད་འོ་མ་ཚ། ང་མི་གི་ཁ་རུ་གོང་འཕྲོས་པ་དེ་ཨ་ག་ག་རྫུན་དེ་ནི་ཤེས་པ་ཅིག་གི་འབོད་སྡོད་ཟིག་ང་མ་རུ་གང་འཇོ་ཡོད་ལེ་མ་རེད་འོ། དཔང་རྟགས་ང་ས་མ་ག་རྒྱ་རྫུན་ནི། ཨང་རུ་སྤྲང་མོ་བཟོ་གི་ལེ་རེད་ཡ། ད་ང་ཨ་ན་རྫུན་མེ་འོང་ཆི་ནོ་མེད་རེད་འོང་། ཁྱོད་ཨ་ན་མ་ཚོ་མེ་འོང་ཆི་ནོ་མེད་ཡོད་ཅི་ཟེར། མེ་འོང་ཆི་ནོ་མེད་ཟེར། ང་ཆི་ནོ་མེད་འོང་ཆེ་ཆུ་ཆུ་མ་རྫུན་མེད་ཨ་ནེ་མ་ཟེར་ལེ་ཨིན་ཏེ་ཉི་ས་རྫུན་མེད་འོང་ཨ་ན། ཉི་ས་གི་ཡོད་རྒྱུ་ཨ། ཝེ་ཝེ་ཅི་འདྲ་བྱེད་ཟེར་གི་ལེ། སྤྲང་མོ་ཡོད་ལྟོས་ཨ། བོད་ཉི་མ་ལོ་ཚོ་སོ་ལྟ་སྤྲང་མོ་ཅི་རེད་ཕུ་ར། ཅི་འདྲ་ཟེར་གི་ལེ། བློ་དགོངས་སྟོན་བློ་དགོངས་བློ་དགོངས། ཕ་བཟང་བུ་མོ་བློ་དགོངས་དེ། དེ་རེད་ཀྱི་ལོ་རུ་བདེ་འགག་བྱ་དུ་ན། ན་ན་ཚ། བོད་ཉི་མ་ལོ་ཚོ་ད་ཡ་ལེ་དོ་ཡ་མེད། ཁོ་པ་ལེ་དོ་ཧོང་ཡ་མེད། དེ་གཉིས་ཁོ་ཡོང་མོ། ད་དེ་རུ་ངའི་ཤ་པོ་ཅིག་སྤྲང་མོའི་ངང་གི་ཟིག་དྲན་ན་ན་ཚ་ས་ཀྱི་ལོ་རུ་བདེ་འགག་བྱ་དུ་ན། ག་ན་ལ། ལ་པ་ཞོག་དེ་ཐེ་དུ་ན། ག་ན་ཨ་ན་འོང་། དེར་དེ་ནས་ཕི་ཅི་ཞིག་ཕྲན་གཉིས་སུ་ཅི་རེད་དེར་དེ་ནོ། ཁོ་ལ་མ་ཡིན། ཨའི་བོད་ཉི་མ་ལོ་ཚོ་ཁོ་ཏེ་དུ་ན་ན་སོ་ལྟ་ཡོང་མི་ལེ་དེ་ཏིག་ཏ་འགྲོ་ཀ་མི་ཤེས་ད་གར་ལ་པ་ནང་ལ་བཅུག་དོ། ཡ། གོང་འཕྲོས་པ་དེ་ཨ་ག་ག་ཚོ་ག་ལེ་མི་སྡོད་དོ། གོང་འཕྲོས་པ་དེ་ཨ་ག་ག། ངོ་ཀུ་ལི་པི་ཚི་རེ་མ་ཀྲོ་སྐད་རྗེས་ཚི་མི་ཁྲ། ཨོ་ཁུ་ཨོ་ཁུ་མོང་ཚ་ཅིག་བེད་སྤྱོད་གཏོང་དུ་ཨོ་ཁུ་འགྲོང་སོང་། ཨ་ཨ་ཟེར་མི་འདྲ། གོང་འཕྲོས་པ་དེ་ཨ་ག་ག། ཨོ་ཡ། ད་རེད་དེ། ད་རེད་ཤུ། གོང་འཕྲོས་པ་དེ་ཨ་ག་ག། ཨའི། པ་ཙེ་གྲོ། གོང་འཕྲོས་པ་དེ་ཨ་ག་ག། ཨའི། གོང་འཕྲོས་པ་དེ་ཨ་ག་ག། གོང་འཕྲོས་པ་དེ་ཨ་ག་ག། བླ་མ་ཆེ་བླ་མ། གོང་འཕྲོས་པ་དེ་ཨ་ག་ག། ཡོང་ཡོང་ཚེ་རིང་གི་མ། གོང་འཕྲོས་པ་དེ་ཨ་ག་ག། ཨོ་ཡོང་དུས་དུ་གྲོ་གྲོ་ཨ་ག་ག་ག་ར་ཅི་རྫོ་གྲོ་ཡོང་དུས་ར་ཅི་དུ་ན་ཚ་པོ་ཅི་རྫོ་རྒྱུ་གྲོ། གོང་འཕྲོས་པ་དེ་ཨ་ག་ག། ཨ་ཧ་དེ་མ་རེད། ད་རུང་གོང་འཕྲོས་པ་དེ་ཨ་ག་ག། ང་ཁྱོད་ལ་དགའ། དོར། ད་ཀོ་ཡ་མ་བོད་ཉི་མ་ལོ་ཚོ་རེད། ད་སེ་རྫོ་འདི་ལེ། ད་དེ་ད་རེད། ད་ངས་རྫུས་ངས། གོང་འཕྲོས་པ་དེ་ཨ་ག་ག་ང་ཁྱོད་ལ་དགའ། དེ་ཁ་ཚ། གོང་འཕྲོས་པ་དེ་ཨ་ག་ག་ང་ཁྱོད་ལ་དགའ། ངས་ཟན་གྱི་ཅི་ཡོད་ཁུ་ཆོད། གོང་འཕྲོས་པ་དེ་ཨ་ག་ག་ང་ཁྱོད་ལ་དགའ། འགྲོ་དགའ་ལོས་གྲོགས་མོ་ཡིན། བོད་ཉི་མ་ལོ་ཚོ་རེད་ཚ་དུ་གོ་ད་མ་རྗེས་རྫོ་དུ་རེད། མི་འགྱོ། ཨ་ལོ་དགའ་ལོས་གྲོགས་མོ་ད་དངོས་པོ་དགའ་མིན་ན་བརྒྱ་བརྒྱ་སྟོང་དུ་ཐོན་ཉིན་ཁྱོད་ང་དགའ་ཟེར་ན་འོང་ར་ཚེ་ཚེ་དཀའ་མོ་རེད། བོད་ཉི་མ་ལོ་ཚོ་ད། ཨོ་ཡ་ཁྱིམ་མི་རྣམ་པ་ཁྲིམས་ཧྥ་ཙོག་ཏུ་ཐུབ་པའི་བ་མེ། ད་ལྟ་ཧྥན་སི་7000་རེད་དུ་ཡོད་རེད། བོད་ཉི་མ་ཨ་ལོ་ཚོང་རེད་ཕུན་དེར། ལྕང་མདའ་དབང་མོ་ལ། ལྕང་མདའ་དབང་མོ་ད་ལྟ་ཧྥན་སི་7000་ཡོད་རེད། མི་300་གི་རྐང་འགྲོ་རྒྱལ་རོགས། 7300་བཟོ་རོགས་དོ་དགོང་སང་། བཀའ་དྲིན་ཆེ་ཚེ་རིང་ཁྱིམ་ནང་ལ་ཁྱིམ་ནང་ལ། འཛག་མགོ་ལ་ཡ་ཙོས་འཛག་ཡོད་རེད་དེམ་དེ། བཙུན་མ་དགའ་ང་དོ་ཁུར་རྒྱུ་རུ་ཁྱིམ་ནང་པ་ཚེ་རིང་གྱིན། ང་བཙུན་མ་དོ་ཁུར་མགོ་པ་རྩ་ན་ཡང་ཙོས་དགའ་དགའ་གོ། མགོ་ཡིན་ན་དམར་པོ་གི་ན་རེར་ན་རུ་ཚེ་རིང་ཁ་གི་བཀྲ་གི་བྱ་བ་ལ། སྐད་འཐེན་རེ་ཡིན་ན་སྐད་འཐེན་རེ་ཡིན་ན་སྐད་འཐེན་100་ཡོད་ན་དེ་ནང་ནས་50་ཙེ་རེད་དེ་སྔ། དེ་རུ་དྲི་རྒྱན་ཕོ་ཏེ་གཅིག་ལ་སྐད་འཐེན་70་ནང་ཕོ་ཐེ། སོང་ན་ནང་ན་ཚ་ཆེད་དུ་ཁྱོད་མནའ་མ་གི་གྲལ་ལ་ཡག་ཐོ་རྗེས་ཆུག་ཐེ། བོད་ཉི་མ་ལོ་ཚོ་དེ་གཟི་གྱོང་ཁ་ཡོད་ལེ་མ། དེ་མེད་གྱོང་ཁ་ཡོད་ལེ་མ། ཨོ། མནའ་མ་གི་གྲལ་ལ་ཡག་འགྲོ་ཆུག་ཆུག། བཀའ་དྲིན་ཆེ་ཁྱིམ་ནང་པ་ཚང་མ་ང་སྔར་བཀའ་འགྲོ་རེ་རྒྱུ་རུ་འདུག་ཁྱིམ་ནང་པ་ཚེ་རིང་བྱ་བ་ལང་འགྲོ་རྒྱུ་བཀའ་དྲིན་ཆེ་ཨ་ཁྱིམ་ནང་པ་ཚེ་རིང་གི་ནང་། ཡ་ཡ་ཡ། ཞའོ་ཚུ་ཚོ་ཚོ་འཇང་ད་ལ་ཤི་ཨ་ན་ང་ཨ་དགོང་གི་བུ་མོ་བཅོས་ར་འོང་ཧྥན་སི་ལ་རོ་སེ། ཨ་དགོང་གི་བུ་མོ་རེད། མ་རེད་ཨ་དགོང་སྲིང་མོ། ཨ་ཀྱི་ཅང་ད་འོང་། ཨའོ། ཚོང་ཚོ་ང་ཨ་ཞེ་ཚ་ནས་རྗེས་ཚེ་ཉེ་དེ་རེད། དེ་ནས་ཞའོ་ཚེ་རིང་ཡིན་ན་འོ་ང་ཨ་ཕ་ཚ་ནས་རྗེས་ཚེ་ཉེ་དེ་རེད། སྦྱོང་བརྡར་ང་ཤེས་ངེད་གཉིས་རེད་ནི་ལོ་ཤང་རེད་འདྲ་མི་འདྲ་ཕི་ཚེ་ཆེད་དུ་ཀོང་འགྲོ་ར་ཤེས། ཤོ་མོ་ཡང་མོ་མ་ཤོ་མོ་ཡང་མོ་མ་འགྲིག་རེད། ཨོ་ཡ་ཨོ་ཡ། ཨོ་ཡ་ངས་ཚོ་མ་གི་ཀོང་འགྲོ་རེ་བྱེད་ཅི་དེ་ཚོ་མ་གི་ཀོང་རེ་ཕ་ཚོ་ཀོང་འགྲོ་རེ་བྱེད་དགོས་རེད་ཤེས་ཨ་འདི་ངས་ཡོ་ཁྲི་རུ་བཟོ་དུ་དགོས་རེད་ཆེད་དུ་དུ་ཅི་པ་རེད། བཀའ་དྲིན་ཆེ། ཨོ་རེད། ཅི་ཕན་དངོས་གནས་དྲང་གནས་རེད། ཡ་མི་ཤོག་གིན་མ། མ་འཇའ་ཡིན། ཡ་ཚེ་རིང་གི། མ་འཇའ་ཡིན་རེད། བདེ་མོ་ཤི་པོ་ཡིན། བདེ་མོ་ཤི་པོ་འདྲ། རྒྱ་བི་ཙོག་ཁེ་གི་ཟ་ཟ་ཉིན་དེར་གོས་ཕོ་རོང་ཅན་གྱི་ཨ་རེ་སོང་སེ་ཡོད། སོང་ཤོག་སོང་ཤོག་ཡ། སོང་ཤོག་ཅི་ཕི་ཏེ། ཡ་ཡ་མི་ཡ་ཡ། འདོ་བ་རྟ་ལ་རྒྱུ་རེ་ཡོད་ན་ཨ་ཆེན་ཐང་ལ་ཟན་ཐག་ག་ན་ཡོད་རེད་ཨ། དེ་རིང་འདི་དགུ་ཅི་ཁྱོད་དེ་རུང་ཨོ་ར་རྒྱལ་དུ་གི་ཟི་ཅི་རེད་འདོད་སྐད་གོ། མཐོ་སྒང་གི་ས་ཆ་ལ་འདུག་ཚར་དུས་སྤུས་ཚད་ཏག་ཏག་ལོན་གི་མི་གོ། ང་ཚོ་བོད་རིགས་ཟེར་རྒྱུ་དེ་ཚེ་ཆུང་དུས་ནས་མཐོ་སྒང་གི་ས་ཆ་ལ་བཤད་ཡོད་ཟེར། ཕ་ཨ་མྱེས་ཡོང་མྱེས་ཀྱི་དུས་སུ་ཕ་རྒྱལ་བདེ་མོ་སྲིད་ཅེས་མ་ཁྱོད་ཅི་རེད་འགྲོ། དངོས་གནས་དྲང་གནས་ཨ་སི་ཁོ་རེ་ང་ན་ནིང་མ་རྩ་འདྲ་རེད་ལས་མི་ད་ལོ་མགོ་ཟེར་ཆི་ཁོ་རེ་ན་ཅི་ནི། ཨ་སི་ཁོ་ཡི་མ་ཁོ་ཤ་མ་རྩ་ཟ་མ་ཤེས་མི་ནང་པ་ཤ་ཟ་སེ་ཡོད་སུ། ཨ་སུ་ཤ་ཆེ་ཟ་རྒྱུ་མེད་ཁོ་རེ། ད་རེས་ཡོང་མོ་ཟེར་ཡ་སུ་མ་ཟི་ཟ་ལེ། ནེ་མི་ཟི་རེ་ཡ་དངོས་པོ་མེད་ཤ་མི་སེར་ཅིག་ཚ་ལེ་རེད་དེ། ཨོ། དེ་གོང་རེད་ད་ཁྱོད་ཤ་ཅིག་མི་ཟ་དེ་ནས་མཚན་འོ་ཡེ་ཅིག་བྱེད། ཨོ་ས་ཁ་མཐོ་ས་ཅིག་འགྲོ་དུས་དེ་ལ་སང་ཤེས་ཡོད་ཤ་ཉེ་བོད་ཉི་མ་ལོ་སོང་། དེ་ནས་ཨ་རྒྱ་སྟོང་ཁ་ཞིག་ཁོར་འོ་མ་མང་ས་ཐོན་ན་ཁྱོད་ལ་འོ་མ་ཡང་མོ་ཡོད་རེད། འོ་མ་འཐུང་ཤོག་གོ་ད་ཡ་དངོས་གནས་དྲང་གནས་གོ་ཉི་མ་རེད་ཉི་མ་རེད་ཁོ་ཁྱོད་ཤ་ད་དུ་ཡོད་ད་འོ་མ་དེ་དགའ་མ་རེད་རེད་ཅི་རྫིག་རྫུན་ཡིན་གོ་རེད། སྤྲང་མོ་ནུས་པ་ཡོད་རེད་འོ་མ་དེ། དེ་ནས་ནས་ནག་གི་རྩམ་པ་ཟོས་ནས་ནག་གི་རྩམ་པ་ཟོས་འབུ་ཟོས་ཁོ་རེ་འབུ། ཉི་མ་རེ་རེ་ལ་འབུ་རེ་རེ་ཟོས་བོད་ཉི་མ་ལོ་ཚོང་མགོ་ཟིག་གི་མེ་ཟིག་རེ་རེ་མཐོ་སྒང་གི་དབྱར་རྩྭ་དགུན་འབུ། བདག་ཙེར་ཟ་རྒྱུ་ལྐོག་ཁོ་ཁོ་ཕ་ཟོ་པོ་དངོས་གནས་དྲང་གནས་འབུ་སོན་ཆུ། ཚེ་ཤ་མ་དང་རྒྱའི་ཕ་ཟོ་པོ་མགོ་ཆེ་ཐུག་བོན་པོའི་ཤ་མ་བྱེད་དོ། མགོ་ཆེ་ཐུག་བོན་པོའི་གི་ཤ། རྒྱ་མོ་ལ་ད་གོ་དང་པོ་ལན་ཅི་སེ་ཐོན་གི་དྲ་ཐོག་ནས་སྐད་གྲགས་འགྲོ་དང་འགྲོ་བཞིན་པ་རེད། ཤ་རྐང་རྒྱ་མ་15། སྒོར་མོ་100བདག་པོ་འབུ་15། གྲོག་མ་རྒྱ་མ་10། དང་སང་ཡོན་རྒྱལ་ཡོངས་ཀྱི་བཟོ་དུ་ཁ་ཏུ་ན་ཐལ་ཏོ་ཟི་རྒྱོ་ཟི། ཐུག་ཚ། དེ་ཆོ་ཕང་སོང་ལེ་རེད་དོ་དགོང་མོ། དོ་དགོང་མ་ཟི་ད་ན་ན་མེད་པ་རྩ་རེ་རྩེ་རེ་རེ་ཅི་རྒྱལ་ཧྲིན་ཁ་ཅུང་ཅུང་ཨ་ལེན་ད་གཏོང་བཟོ། བོད་ཉི་མ་ཨ་ལོ་ཚོང་། ཉེ་བའི་སྟོང་འདི་མི་ལེ་རེད། དོ་ན་ཤོག་ཐི་ཀོ་རེད། ཨོ་ཡ་ཨོ་ཡ། ནས་ནག་རྩམ་པ་ཨ་སི་ཁྱེད་ཟ་མྱོང་འདྲ་ཁྱེད་མི་ཚོ་ད་འདྲ་ཁྱེད་བས་མྱོང་མི་མི་སི། ཨོ་ཁྱོད་ནས་ནག་རྩམ་པ་སྐབས་ཁུ་ནི་ངའི་སྐབས་ཐུར་ཡང་མོ་རྫོ་ལེ་ངས། ཨོ་ཡ། ནས་ནག་རྩམ་པ་བོད་ཆོས་ཀྱི་དགོངས་འགྲོས་ཀྱི་ནང་ནས་འདེམས་ཁོག་གི་རྩམ་པ་དེ་མ་གྲགས་ནི་དེ་ཡི་གི་འཇིག་ཚ་རྫོ་ཤི་སྟོང་སྐམ་པོ་རེད། ངས་རང་རྒྱུད་སྐད་ཆ་མ་ཚ་མེད། དེ་རེད་ཡ་རེད་ངོ་མ་རེད། ཕ་ཨ་མྱེས་ཡོང་མྱེས་ཀྱི་དུས་སུ་ཁུ་རུ་སྨོན་ལམ་ཐག་སོན་ཟིག་གི་ས་ཆ་རེད་ལེ། འདན་མའི་གནས་རྫོང་ཕ་ས་ཨ། འབྲི་རིགས་གནས་ཀྱི་བོང་གུ་བྱེད་ས་གཡང་ས་འདན་མ་ལོན་པ་ཚ་གོང་འདན་མ་གི་ཕ་ས་ཕ་ཡུལ་བོད་ཉི་མ་ཨ་ལོ་ཚོ། སྨུག་པོ་གདོང་གི་རྒྱུད་འཛིན། གངས་ཁྲོད་དཔལ་ལྡན་གྱི་ཕ་ས་ཕ་ཡུལ་ཤ། གངས་ཁྲོད་དཔལ་ལྡན་གྱི་ཕ་ས་ཕ་ཡུལ་དུ་ད་ཡིན་ན་ཆོག་འདུག་མེད་ན་ཆོག་འདུག་ད་འདན་མའི་གནས་རྫོང་ཕ་ས་དེ་འདན་མ་ཆོས་ཀྱི་དགོངས་འགྲོལ་ཨ་རེ་བརྫིས་ན་ད་དངོས་པོ་རེད་འདུག་ལེ་རེད་ཤ་ཉེ། མི་ཅུང་དོ་ཤི་མི་འདུག་ང་ལུ་པོ་རྡོག་ཆེ་མི། རང་གཅིག་ནི་མི་འདུག་ཡིན་ས་མི་ད་ང་ས་ས་བཀྲ་མོ་རེད་འདུག་དེ་ཅུ་ཤུ་རེད་འདུག་ད་ཀ་ཟེ་ས་མི་དེ་ལ་སི་ཏོང་དངོས་གནས་དྲང་ནས་རྫུན་མ་རྩ་མི་མི་ང་ཡི་དགའ་ས་ནང་མ་རྩ་ཨོ་ས་ས་སྤྲང་མོ་ཡོད་རེད་དེ་ཟ་འཇུག་སྤྲང་མོ་ཡོད་རེད། སྦྲང་འཇུག་སྤྲང་མོ་ཡོད་རེད། ཟ་མ་ཐང་ཆེ་ཆ་ལོ་སྤྲང་མོ་རྒྱ་མ་དེ་སོང་དུ་གི་ཟེ་རྙེད་གི་རེད་ཤེས་མི་ནང་པ་ངས་རྒྱུས་རེད། སྤྱི་བཏང་ཟ་མ་དེ་ནི་ཕི་ཟ་ལུ་པོ་ལོ་ཁུ་རུའི་ཟ་མ་གི་བཅུད་དེ་ཕར་འགྲོ་དགོས་དུ་ཡིན་གཅིག་མེད་གཉིས་སོགས་ཀྱི་ཆ་ཡག་བཟོ་དགོས་ཟེར་ས་རེད། སའི་ཆ་ཡག་ཉེས་ཡག་མ་བྱས་ན་ནད་བད་ཀན་བཞི་དེ་དེ་ནས་ཡག་བཟོ་ཅི་ཡོང་རྒྱུ་ཡོད་ཡོད་ལེ་རེད་དེ་ཁྱོད་རུ་དེ་སྔ་དཀོན་མཆོག་བཀའ་དྲིན་གི་བད་ཀན་གི་བཞི་རེ་ཅི་ཡག་མ་བྱས་མ་ཚོ་ཁྱོད་སྤྲང་མོ་རྙེད་གི་རེད་ལེ་ཕེ་ཅི་རེད་མི་རེད་ཁ་ཚང་བར། ཡ་ཤ་ཉེ་ད་འགྲོ་ཙི། ད་ཁོ་རུ་ཆུ་གླུ་གསར་པ་ནང་ང་ལ། ངས་གླུ་གསར་པ་ནང་གཉིས་ང་ལས་ནང་གཉིས་ཞི་མི་རྣམ་པ་ཀོང་འགྲོ་རྒྱག་དོ་ཀོང་འགྲོ་ཀོང་འགྲོ། ད་ནས་ཚེ་ཙོ་ད་ཅི་ཁོ་སྙིང་མོ་མི་མ་ཙ་ཤི་མི་དགོ། ཐ་ན་ངས་ཟིག་ཤི་མི་མི་སྟོང་ཕྲག་གཅིག་འདྲ་རེད་ད་གོང་ཁྲོ་དོ་ཁོ་མེད་ཁི་ད་ཚང་མ་གི་དོ་ཁོ་རེད་རྒྱུ། ད་གླུ་ཡོད་ས་བ་དེ་ཉིད་དགོ་ལེ་རྒྱ་ཅོ་བའི་དགོ་ལེ་འཛོ་ལེ་སོ་སོ་འཛོ་ལོ་རེ་འུ་ཐེའོ། ཡ་ཕ་བཟང་པོ་བོད་ཉི་མ་ཨ་ལོ་ཚོ་ངའི་གླུ་ངག་ད་ཅི་འདོན་ལོ་ལེ་མ་གླུ་ཚིག་ཅིག་འདོན་འོང་། ཉི་མ་ཨ་ལོ་ཚོ། སྟོད་པའི་ཨ་མྱེས་གོང་རྒན་གཙང་ལྡན་དེ་རེད་ལྷ་རྩེ་ཁ་བཞུགས། ཨོ་ཡ། ཀི་སེ་རྒྱུ་མཚན་བསྟན་འགྲོ་དགོས་རྒྱུ་དེ། ཀི་སེ་རྒྱུ་མཚན་བསྟན་འགྲོ་དགོས་རྒྱུ་དེ། བོད་མི་མང་ལོ་ཚོ། 2025ལོ་ཨ་མྱེས་གངས་རྒན་རྫོགས་རྒྱུ་དེ་ད་ཤེས་མེད་ཟིག་ཅིག་རེད་དེ། ད་ལོ་འཛམ་གླིང་ཕྱི་སོང་རྫིག་གོ་ཟིག་ཅིག་བཙོང་ག་ད་བོད་མི་མང་ལོ་ཚོ་ཡག་པོ་བརྡ་སྤྲོད་དགོས། ཉ་འདོང་ཧོ། ཨོ་ཡ། གླུ་གི་ཁ་བྱང་གི་མིང་ལ་འཛམ་གླིང་ཕྱི་སོང་ཟེར། དབྱངས་ནི་གངས་ཁྲོད་དཔལ་ལྡན། ཚིག་ནི་ལྷ་རྩེ་ཁུ་བྱུག་དེ་རིང་བཀྲ་ཤིས་ཉིན་མོ་ལྷ་སྲུང་དགུང་ལ་གཏོང་སྟེ། དྲི་བསུང་འཛམ་གླིང་ཁྱབ་ཤོག་གླིང་གི་དཔའ་རྟུལ་སུམ་ཅུ། འཛམ་གླིང་སེམས་ཅན་རྒྱལ་པོ་གེ་སར་སྐྱེས་བུ་དོན་གྲུབ། སྐུ་སྲོག་ཆེན་པོ་བསྟོད་དེ་ཕོ་ལྷ་དགྲ་ལྷ་འཁོར་ཤོག་ཚིག་རྐང་དང་པོ་ནོ། ཚིག་རྐང་དང་པོ་ནོ། ཨོ་ཡ། ཚིག་ཀུ་རུ། གོ་ས་ཉན་བདེ་ར་ཙ་རྡོ་རྗེ་གོ་བདེ་མོ། ཉན་བདེ་མོ་ཚིག་དགོས་ལེ་རེད་ད་ད། སྲིད་པ་ཆགས་པའི་ལྷ་ཆེན་ཟེར། ཁ་བ་བོད་པའི་བླ་རི། ཨ་མྱེས་རྨ་ཆེན་སྤང་ར། གནས་མཆོག་ཁ་བ་དཀར་པོ། རི་བོ་གངས་དཀར་ཏི་སེ། ལྷ་རི་གཉན་ཆེན་ཐང་ལྷ། སྐུ་སྐུ་སོ་སོ་བསྟོད་ན་ཕོ་ལྷ་དགྲ་ལྷ་གསོལ་ཤོག་ཨ་ཡ་ཚ། ཚིག་རྐང་གཉིས་པ། བོད་མི་མང་ལོ་ཆུང་། ཚིག་རྐང་གསུམ་པ་དེ་ད་ཅི་འདྲའི་བསམ་བློ་གཏོང་གི་བརྫིས་ན། རླུང་རྟ་དེ་ཡར་ལ་མཆོད་འོང་དུས་དེ་ན་ལ་ཟེར། རླུང་རྟ་ཡར་ལ་མཆོད་དེ་ལྷ་སྲུང་དགུང་ནས་གཏོང་ན། དཀར་ཕྱོགས་སྐྱོང་བའི་སྲུང་མ། ནག་ཕྱོགས་སྐྱོང་བའི་གཞི་བདག་ཕྱི་ན་འཛམ་བུ་གླིང་ལ་ཁ་འཛིན་སྡོང་གྲོགས་ཅིག་མཛད་རོགས་ཟེར། དགོངས་སུ་དགོངས་པ་གི་བོད་ལ་མགོན་སྐྱབས་རྒྱལ་བསྟན་མཛད་རོགས་ཟེར། ཨ་ཀེ། སྒོས་སུ་དགོངས་པ་བོད་ལ། འོ་སྒོས་སུ་རེད། སྒོས་སུ་ཕྱི་ན་འཛམ་བུ་གླིང་ལ་ཁ་འཛིན་སྡོང་གྲོགས་མཛད་དགོས། སྒོས་སུ་དགོངས་པ་བོད་ལ་མགོན་སྐྱབས་སྤུན་གཉེན་བྱེད་རོགས། ཨོ་ཡ། ད་གླུ་ཚིག་དེ་རེད། ཉ་བའི་ཉུ་བའི་མང་པོ་ནས་བཤད་ལ་ཁ་རོག་སྣ་ཁ་ཚ་རྒྱུ་ཉོ་རྒྱུ་རེད། རེད་རེད་རེད། དངོས་གནས་དྲང་གནས་ནི་དེ་གི་གླུ་དེ་སང་ཉིན་གནངས་ཉིན། བོད་ཚེས་12ཉིན་པོ་དེ་ན་ལ་ད་ང་རང་གི་བླ་གཟའ་རེད་དེ་གི། གཟའ་པ་སངས། བོད་ཚེས་12ཉིན་པོ་དེ་ན་ལ་ང་རང་གི་བླ་གཟའ་ལ་ལྟོས་ནས་ང་འོ་ལ་ཡིན་ཤ་ཉེ་ཚོ། དེ་ནས་འཛམ་གླིང་ཕྱི་སོང་མི་ཚིག་གི་ཉི་མ་གཉིས་གསུམ་གྱི་མི་ཚེ་མང་གི་དེ་བའི་སྐབས་སུ་ཚང་མ་དགའ་ལས་ཕོ། སྐྱེས་པ་རྣམ་པ་ཡིན་ན་ཕོ་ལྷ་དགྲ་ལྷ་འཁོར་བ། བུད་མེད་རྣམ་པ་ཡིན་ན་མོ་ལྷ་སྲིད་ལྷ་འཁོར་བའི་བཀྲ་ཤིས་སྨོན་འདུན་ཞུ། དེ་ནས་འཛམ་གླིང་ཕྱི་སོང་གི་སྐབས་སུ་ད་འཇམ་དང་འཇམ་དབྱངས་ངེད་གཉིས་ཀྱི་འགྲན་ཟླ་དེ་དགོ་དོ་དགོང་། ཤ་ཡིན་ན་ཟ་ཐོག་འབུ་ཡིན་ན་ཕུ་ཐོག་ད་ཤ་ལྕེ་ལ་ཁྲིད་ཁྲིད་ཐི་ལྕེ་ལ་སྒང་སྒང་བཟོ་ས་རྩེ་ཚ་ལེ་རེད། ད་ཁྱི་ཁ་རྩེ་དེ་རྟ་ཁ་ཁྱི་འཐེན་དུ་བརྗོད་ལེ་མ་རེད། ཕྱི་གཅིག་ནས་དེ་རེད། སྒོས་གཉིས་ནས་འཇམ་དང་འཇམ་དབྱངས་ཁོ་རང་གི་སྒོ། དཀའ་ལས་སྐྱིད་སྡུག་དུས་ཚོད་རིང་པོ་ཅིག་ལ་སྦྱར་ནས་སྒོར་མོ་གི་འགྲོ་སོང་། དུས་ཚོད་གི་འགྲོ་སོང་། ཨོ་སེམས་གི་འགྲོ་སོང་། སེམས་གི་དཀའ་ལས། ཨོ་མང་པོ་ཅིག་ཤེས་ཡོད་མ་རེད། ཏོག་གི་གླུ་གསར་པ་བཟོ་ཟེར་གྱི་དེ་ཅ་ལག་ཉོ་ལེ་རེད། བདེ་མོ་མ་ནི་ཡོད་ལེ་མ་རེད། ཤེས་མི་ནང་པ། བོད་མི་མང་ལོ་ཚོ་མ་རེད། ག་ལ་གང་ཚང་གི་སྐོར་དཀའ་ལས་དྲང་མོ་ཡོད་ལེ་རེད། དེ་ནས་ཨ་ཕ་ཆོས་ཀྱི་གླུ་གསར་པ་དེ་མི་གསར་བཤད་ཅིག་བྱེད་དོ། དེ་ནས་དུས་ཚོད་ཏག་གི་ངང་ལ་ཡིན། དེ་ནས་ངེད་གཉིས་ཕན་ཕ་ཐོགས་ཚུར་ཐོགས་རེད་འགྲོ་ལེ་རེད། ངེད་གཉིས་ཀྱི་ཤེས་མི་ནང་ན་ད་ཁུ་རུ། ཕ་ཡུལ་གཅིག་པ། བསམ་ཡུལ་གཅིག་པ། ཁ་ཕྱོགས་གཅིག་པ། མདུན་ལམ་གཅིག་པ་ཟེར་མི་ར་མང་ཆེ་ས་ནི་ད་ཚང་མ་གཅིག་པ་ར་ཅུང་ཅུང་རེད་འདུག་ལེ་ར། དེ་དགའ་ཕྱོགས་གཅིག་པ་རེད་འདུག་དུས། ད་ཐོག་ཐོག་གི་དགའ་ཟེར་མི་འདྲ་བཟོ་འདུག་གངས་ཁྲོད་དཔལ་ལྡན་འཛམ་གླིང་ཕྱི་སོང་གི་གླུ་གསར་པ་ཁ་དེ་ན་འཇམ་དང་འཇམ་དབྱངས་ཀྱི་གླུ་གསར་པ་ཅིག་རྒྱག་གི་བཟོ་རྒྱུ་ཟིག་རེད་འདུག་དེ་ན་ལོ། ད་ཁུ་རུ། ཁྲ་རྒྱག་ནི་ལི་ལི་འཛིན་ཟིག་ཉེ་བྱས་ནི་ཉང་ལ་འཕེན་ཟིག་ཡང་མོ་ཞིག་རེད་ཡོད་ལེ་རེད། ད་ང་ཁི་ད་ཁྱི་རྫོགས་གི་ད། ད་གླུ་གསར་པ་ཟེར་ན་མི་ཤོག་ཅིག་ཁྱི་མི་ད་མི་ཤོག་ཅིག་ཁྱི་མི་ད། དེ་ཡིན་དུས་དེ་ན་འོ་ང་གི་ལོ་ཚད་དེ་ལ་འཇའ་ཐང་འདྲ་བའི་ལེན་མེད་དེ། དངོས་གནས་དྲང་གནས་ཁོ་ང་རང་ཕ་ཆེ་ཁོ། ལོ་ཚད་དེ་ལ་ཨ་འདྲ་འདྲ་ཡི་སྒོ་ང་ཨ་འདྲ་འདྲ་ཡི་རིགས་དོ་ཡི་ཟེར། ཚའི་ཁྲི་མིན་ད། སྤྲུལ་སྐུ་ཚུལ་ཁྲིམས་རྡོ་རྗེ་ཁོང་ལ་ཕ་ཞུས་དུས་ནི་རེད། སྤྱི་བཏང་ཁོ་ནི་ད་ཁྱི་ཆོག་ཤེས་མེད་ས་གི་ལོ་རྒྱུས་དེ་ང་འོ་ལ་ཅོ་ཅོ་པའི་ལུང་དེ་བཙལ་དྲིས་ལ། འོ་རེད། དེ་གི་ཆོག་ཁྲོ། མི་སུན་ཅི་ལ་མ་སུན་ཅི། མཛོ་སུན་ཅི་ལ་ར་ཤོ་དྲི་ཅི་ཟེར་ལེ་རེད། གསུང་ལུགས་མི་འགྱུར་ཁ་ཁ། བཤད་ལུགས་མི་འགྱུར་ཁ་ཁ། འདྲ་མི་འདྲ་ཡོད་པའི་སྐབས་སུ་དེ་ན་ལ་སྤྱི་ཚོགས་ལ་གླུ་གི་གོ་དོན་འདྲ་མི་འདྲ། དབྱངས་རྟ་འདྲ་མི་འདྲ་གང་འོང་དུས་དགའ་ཕྱོགས་འདྲ་མི་འདྲ་མང་པོ་ཡོད་རེད། ངོ་མ་རེད། ངོ་མ། འོ་དེ་འདྲའི་རེད་འདུག་ལེ་རེད། ཁྱོད་རང་གི་གླུ་དེ་མི་མང་པོ་གི་སེམས་ཁམས་སྤྲོ་ཐོ་རེད། ལུས་སྤྲོ་ཐོ། རང་ལ་སེམས་ཀྱི་ཚོར་སྣང་དེ་དེ་འདྲའི་ཡོད་དུས་དེ་སེམས་ནང་གི་ཚོར་སྣང་དེ་དེ་ན་ཚེ་དེ་རྗེས་ཡོང་དུས་ཁོ་རུ་ད་མདའ་རྒྱ་ལེ་ར་རེད་ཡོད་རེད། མདའ་རྒྱ་ལེ་རེད། འོ་ད་ཁྱེད་ཀྱི་མདོ་དང་མདོ་དངོས་པོ་གི་ཁྱེད་ཀྱི་ད་ངའོ་གི་བསམ་ཚུལ་དེ་གི་ད་སེ་བྲིས་ཡོད། ད་མདོ་དང་མདོ། འདི་ཨ་བོ་ཁྱོད་བསམ་ཚུལ་ཅི་འདྲ་བྲིས་མ་ཅི་འདོན། གླུ་གི་ཁ་ལ་སེ་དྲུག་སྒྲ་མོ་སེ་རྒྱ་ཨ། གླུ་གི་གཉེར་ནི་ཆོག་ཤེས། ཆོག་ཤེས། ཨོ་ཡ། ད་ང་ལ་ཆོག་ཤེས་མ་རྩ་བ་ལས་མ། ཨོ་དེ་མི་པོ་ཟེར་མི་འདྲ་རེད་གི། དཀའ་ལས་སྤྲང་མོ་རྗེས་སུ་གི་དཀའ་ལས་སྤྲང་མོ་རྗེས་སྡོད་མི་ཉན་དེ་ཆོག་ཤེས་རྗེས་ཚུར་སྡོད་སྡོད། ཁྱོད་དཀའ་ལས་སྤྲང་མོ་རྗེས་མགོ་ཡི་ཁོ་ས་མཐོ་ས་རྩེ་སྡོད་སྡོད་གོ། ད་འོང་དཀའ་ལས་རྗེས་གཏོང་རྗེས་ས་མཐོ་ས་ཇེ་མཐོ་ཇེ་མཐོ་འགྲོ། འདོད་མི་ཚུལ་རེད། ནི་གྲོ་ནི་རེད། ད་ ད་ངའི་གླུ་ཚིག་དེ་ལ་སྤྱི་སྟོང་གི་ངའི་ཧོངས་སུ་ཕར་བལྟས་ཡ་ནི་ངེད་གཉིས་ལ་བྲིས་ཡ་ལེ་འདྲ་འུ་བྲིས་འདྲ། འོ་རེད། དངོས་གནས་ཆུང་ནས་ཁྲ། ན་དེ་མི་ཟ་ད་ངའི་སྤུན་གཉིས་ཀྱི་བར་ལ་ནི་ཟ་བ་ལས་ཀ་སྔོན་མ་ཆི་འགྲོ་འུ་ད་ལྟ་ཆི་འགྲོ་འུ། ཚང་མ་ཡིན་མ་ཤེས་རྒྱུ་ལོང་དུ་རེད་ལེ། རེད། ད་ངེད་གཉིས་ལ། ངེད་གཉིས་ལ་གོ་རྒྱུ་གསུམ་རེ་གི་ཚད་རེད་འུ། འོ་རེད། ཨ་མ་རེད། རེད་རེད། ད་མི་གཅིག་འདོན་འགྲོ་དུས་ངའི་སྤུན་གཉིས་ཕྱི་ལ་གོ་འགྲོ་དུས་ཨོང་སྒེར་ལ་གོ་འགྲོ་ངས་ཉན། ད་ང་གི་གླུ་ཚིག་དེ་ནུ་ཕ་ཆེ་མི་ད་གོ་ཁ་པ་ཐད་དུ་བས་ས་ནོ་སའོ། དེ་ནི་བློ་ལ་ཡོད། བློ་ལ་ཅི་དྲ་མ་འགྲོ་མ་འདྲའོ། ཅི་འཇིག་རྟེན་གྱི་སྣང་བ་འཇའ་ཚོན་རེད། ཕྱི་འཇིག་རྟེན་གྱི་སྣང་བ་དེ་འཇའ་ཚོན་རེད། ཨོ་ཡ། ད་ནི་དགོས། ཨ་རེ་ཡ། ཡ་ད་ངའི་གླུ་ཚིག་དེ་ཀོ་ཨ། ཡ། གླུ་ཚིག་དེ་ངའི་འདོན་ཨ། ཡ། ཡ། ད་གླུ་ཚིག་འདོན་གྱི་མི་ནང་ནོ་རྒྱའོ་དེ། བཀའ་དྲིན་ཆེ་ཁྱེད་མི་རྣམ་པ་ཨ་སི་ཡ་མི་རྒྱུ་ཀི་རེ་རེ་མཛད་རོགས་བྱ། གླུ་ཡག་པོ་ཡོད་ལེ་100%་རེད། འཇང་དང་འཇང་ཡོང་གླུ་ཡག་པོ་ལེན་རེད། ཉི་མ་ཨ་ལོ་ཚོ་ལེན་རེད། འོ་འཇང་དང་འཇང་ཡོང་གི་གླུ་ལ་འབད་བརྩོན་བཟོ་མུས་རེད། ང་ཆེས་དགའ་ཤོས་དེ་ཡིན། སྐད་ཆ་བདེན་པ་ཡིན། ང་ཚོ་བོད་རིགས་ཀྱི་གླུ་བ་མང་པོ་ཅིག་གི་རྒྱ་གི་ཟེར་ན་ཧྥན་ཆི་བཟོ་དགོས། ཧྥན་ཆི་ཧྥན་ཆི་དེ་རྩ་བ་ཉིད་དུ་བཟོ་ཉི་མ་རང་དུས་དང་པོ་གོང་ནས་ཁོ་རུས་གདན་གྱི་རྩིག་པ་རྩི་ས་ག་ན་ཡིན་ན་དེ་དགེ་ལ་ཡོ་ཁ་ལ་ཁ་ས་བཟོ་ཐོག་ལྟ་སྡོད་ཚེ་ན་དེ་ནས་ལང་གཅིག་ལ་འགྲོ་རྒྱུ་རེད། ཡིན་ན་ལ་ཁ་རྩེ་ཚ་མིན་ན་ལ་ཁ་རྩེ་ཚ་བཟོ་ཚ་དུས་བོད་ཉི་མ་ལོ་ཚོ་སྔ་དྲོ་800་མ་པོ་ཕྱི་དྲོ་900་མ་པོ་ཐ་མི་ན་ཀླད་ཀོར་ཞིག་ཁ་རྩེ་ལུགས་ཉེན་ཁ་ཡོད་ལེ་རེད། བློ་ཁ་སྙན་ལ་རེད་ལེ། ཡ་ཆོག་ཤེས་ད་ཆོག་ཤེས་ནི་ཆོག་ཤེས་རེད་ལེ། ཡ་ད་ཆོག་ཤེས་བྱ་ཆོག་ཤེས་རེད་ད་མ་ཆོག་ཤེས། འཇིག་རྟེན་སྣང་བ་འཇའ་ཚོན་རེད་ད། རྗེས་དེ་ན་ཨ་ཐང་ཆད་ས་རེད་ད། རྗེས་དེ་ན་ཨ་ཐང་ཆད་ས་རེད། རྗེས་དེ་ན་ཨ་ཐང་ཆད་ཟིག་རེད། ཨོ་རེད་རེད་རེད། རྗེས་དེ་ན་དེ་ཡོང་རྒྱུ་ཅི་ཡོད་ཡ། ཨོ་རེད། ཨ་ཐང་ཆད་ཟིག་རེད། ཡ་ཨ་ཐང་ཆད། སེམས་ཆོག་ཤེས་རང་ལ་མ་ཡོད་ན། ནང་བདེ་སྐྱིད་ཐོབ་རྒྱུ་དཀའ་མོ་རེད། ཁོ་དེ་དེ་འདྲའི་དགོས་རེད་ལ་ཙི་དེ་འདྲའི་དགོས་རེད་ཨང་། ཨོ་ཡ། ཐོབ་དཔལ་འབྱོར་ཆེ་ཡང་མི་རྟག་རེད། ཨ་རེད་ཡ། བོད་ཉི་མ་ལོ་ཚོང་རེད། དངོས་གནས་དྲང་གནས་ཀོ་ད། མཚན་སྙན་གྲགས་ད་ཡོད་ད་མེད་རེད། དངོས་པོ་རེད། ཨ་རེད། རེད་རེད། རང་འུ་ཚང་ཟ་བ་འགྲོ་སོང་ན། རང་གི་འུ་ཚང་གི་ཟ་བ་དེ་འགྲོ་སོང་ན། དེ་རེད། ད་ཅི་འཚོ་བའི་ལུང་སོགས་དེ་འདྲ་རེད། ཁོང་ཡིན་ཞིག་དགའ་ཤོས་ཡིན་རྫོང་ན་དགའ་ས་ཨ་ཁྲོ་དེ་སྣེ་དུ་ན། བོད་ཉི་མ། དེ་འདྲ་རེད། འཚོ་བ་ས་མ་ཁྲོ་ཅི་འཚོ་བའི་ལུང་ཤོས་དགའ་ཤོས་ཡིན་རྫོང་། ཨོ་ཡ། ད་དགའ་འོ་དགའ། དེ་ནས་ཚེ་གསུམ་པ་ནང་ལ། འགྲོ་མི་སྲིད་པ་ཞིག་སྟོང་སང་རེད། ཡ་སྟོང་སང་རེད། རེད་ད་རེད་འདུག་ཡ་ཅི་ཤེས་བོད་ཉི་མ་ལོ་སྟོང་སང་ཡིན། ང་གི་མནའ་མ་མང་པོ་སང་ཡིན་འཕྲོ་ནང་ཁ་བའི་གཞི་མ་རེད། ཨོ་ད་དེ་གཅིག་པ་རེད། ཁྱོད་མནའ་མ་མང་པོ་སང་བསྡད་ས་དེ་ནི་གཅིག་པ་རེད་ད་ལེ། རེད་ཡ་སྟོང་སང་ཆུང་ཆུང་རེད། དོན་དག་ནི་མི་འདྲ་ད། ཡིན་འཕྲོ་ནང་ཁ་བའི་གཞི་མ་རེད། ཡིན་འཕྲོ་ནང་ཁ་བའི་གཞི་མ་རེད། ཡིན་འཕྲོ་ནང་ཁ་བའི་གཞི་མ་རེད་དེ་ནི། རྐང་རྡོག་པ་སྤོ་ས་མ་ནོར་ན། ཚེ་འདི་སུ་ཉིད་ཀྱི་སྐྱེས་ཀྱི་རེད་ཟེར་ད། དེ་སྤོ་ས་མང་པོ་ནོར་ཚར་ཡ་སང་གི། དེ་ཡོད་ཚོ་ལ་ད་དེ་སྔ་ནོར་སོང་ན་དེ་ནོར་སོང་དེ་ལ་བསྒྱུར་བཅོས་གཏོང་རྒྱུ་རེད་འདུག་འགའ་རེ་ནོར་ཚར་དེ་བསྒྱུར་བཅོས་གཏོང་དཀའ་མོ་སྤྲང་མོ་བཟོ་འདུག་འོ་ལེ་རོ་ལེ་ད་འདྲ་འོ་ལེ། འགན་རྩ་སྤྲང་མོ་བཞག་དེ་ལེ། རེད། ཆེས་སྡུག་ཤོས་དེ་འགན་རྩ་ཡིན་ང་། དེ་བཞིན་སྒྲ་ཚིག་སྤྱོད་ཚིག་ར་ཡོད་ཆོས་དེ་བྱས་ན་ངས་འདི་བྱས་ཡོད་ལ་ཡིན་ཟེར་མི་ཁ་འདྲ་རྫོགས་དེ་ནི་ང་མ་རྩ་སྐོར་སེམས་ད་རེ་ནང་ཆང་མེད་བཟོ་རེད། འོ་ད་ཁྱོད་རི་དེ་དགའ་ནི་ཁྱོད་རི་དེ་བྱས་ང་གི་འདི་དགའ་ནི་ང་རོ་འདི་བྱས་ལ་ཡིན་རྫོགས་དེ་མི་ང་དེ་དགའ་ཤོས་ཡིན། འོ་ཡ། འོ་ད་ནས་ན་ལ་ཅི་ཚ་པོ་མ་ཅི་རེད་འདོད་ད་ཆོས་ཀྱི་རེད་ཁོ་ད་ཡོད་འགྲོ་བོད་ཉི་མ་ལོ་ཚོ་ཡོད་འགྲོ། འོ་ཡ། འོ་ཡ། ད་འགྲོ་མི་ཤེས་མི་སྲིད་པ་ཞིག་གཏོང་དེ་ནས་ཁྱོད་ལ་ཟེར་ཁྱོད་ལ་གསར་པ་ནང་ང་ཡིན། ང་གླུ་གསར་པ་སྤྲང་མོ་ཁྱེད་ཀྱི་ད་ནི་ཆུ་མིག་ཁྱོད་ཀྱི་གླུ་དབྱངས་གསར་པ་ང་དགོ་མི་ཐུབ་ན་ང་དགོ། འོ་རེད་ངོ་དེ་ཚེ་པ་ངའི་སྤུན་གཉིས་གླིང་མེད་ལ་ལ་རེད་ལེ། ཏོག་ཏོག་ཡིན། གནངས་ཉིན་རེད་གནངས་ཉིན། ད་གནངས་ཉིན་གནངས་ཉིན་དགོང་མོ་ད་གོང་ཁྲོ་ངེད་གཉིས་ཐད་གཏོང་ནང་ན་ཕ་ཤོག་ཤེས་མི་རྣམ་པ་གནངས་ཉིན་དགོང་མོ། ཚེ་རིང་གི་རྣམ་པ་གནངས་ཉིན་དགོང་མོ། དེ་རིང་འདི་ཀོ་ཏྲ་ཏྲ་བས་ད་ངེད་གཉིས་ཀྱི་འགྲན་བསྡུར་དེ་ཆི་འགྲོ་བས་གཙོ་བོ་ཤེས་མི་ཐོན་ཅིག་གི་ཆི་རྫོགས་གི་ད་འགྲན་བསྡུར་དེ་རེད་ལེ། ད་འཇོན་ད་འཇོན་ཡོད་གྲུ་འགུལ་རྫོགས་ཀྱི་མེད་ལེ་རིགས། དེ་ཁྱོད་གྲུ་ལེ་མ་རེད། དེ་ཁྱོད་གྲུ་དེ་རྫོགས་མ་སྲིད་ཅིག་ངེད་གཉིས་ཀྱི་ཕན་ཚུན་གྱི་བར་ལ་ངེད་གཉིས་སྒེར་གྱི་དོན་དག་ནས་ངེད་གཉིས་ཀྱི་ཕན་ཚུན་བར་ལ་ཁ་ཕོ་རེ་ཨེ་ཡོད་མེད། མགོ་རྣ་ཤོག་ཨེ་ཡོད་མེད། ཕོ་རང་གི་ཐད་ནས་མེད། སྐད་ཆ་དྲང་པོ་ཡིན། དེ། ཁྱོད་རང་གི་ད་ལྟ་མ་སྔ་མ་ཤེས་སུ་བསོད་ནམས་གཏོང་འོང་རྒྱུ་དེ། ཤི་ཕོ་ར་གྱི་བློ་རེ་དྲན་སྲིད་ཡོད་ངེས། སང་ཉིན་གང་ང་གཉིས་འགྲན་ཟླ་བརྒྱབ་ཚར་སྐྱ་ཚ་མ་ཚ་ཚར་དུས། ཤ་ཉེ་ང་ཁང་མ་དེ་ཅི་ཞིག་འགྲོ་གི་དེ་མེ་གོ་འགྲོ་གི་ཟེར་འདུག་ད་བོད་ཉི་མ་ལོ་ཚོ་སྤྲི་བཤད་རྒྱ་མ་སྤྲོ་རེད་དེ་དུས་སྤྲོ་ལེ་རེད་ཨ་མི་རེད། རེད་ཡ་རེད་ཡ། ད་ནི་ཚོ་ཤི་དུས་མ་ཚ་འོ་ལེ་མ། ཨོ་ད་ལྟ་ནི་ཁུ་རུ་ཟ་རྒྱུ་མེད་ནི་ཟས་རྒྱུ་མེད་མགོ་མ་ཚ་རྩོད་རྒྱུ་སྤྲད་ཡོད་ལེ་མ་གཏོང་སྐར་མ་མོ་ཟེར་གྱི་རྒྱལ་རྒྱུ་སྤྲད་ཡོད་ལེ་མ་རེད། ཁྲོད་གྲོ་མ་མ་ཁུ་རུ་བཟོ་ལེ་དུས་ཚོད་ཡོད་འདུག་ལེ་རེད། བརྩི་གི་མིན་པ་ལྷ་སྒྲིན་འབྱུང་བ་མིན་པ་གྱེན་ལ་བཙོང་ཨོ་མ་རེད། ཨོ་རེད། ཨོ་ཁུ་རུ། ཁེ་མི་དེ་ཡིན་ན་གོ་དགའ་དགའ་ཡོ་ཡོ་ཁེ་རྒྱུ་ཟེར། ཕང་མི་དེ་ཡིན་ན་གོ་དགའ་དགའ་ཡོ་ཡོ་ཕང་རྒྱུ་ཟེར། བོད་ཉི་མ་འོ་ལ་ཚོ་ང་གཉིས་དོ་དགོང་། ཁྲོད་གྲོ་མ་མ་ཁུ་ར་ཅི་བཟོ། དུས་ཚོད་གཏན་འཁེལ་དེ་དུ་སྐྱེ། འགྲན་ཟླ་གི་ཁུ་རུ་ཆི་ཆད་པ་དེ་དུ་ཉན། ཨོ་རྒྱལ་བའི་གི་བརྒྱུད་རིམ་གི་དུས་ཚོད་དེ་དུ་སང་། ད་དགོང་མོ་གི་དུས་ཚོད་རེད་ལ་མ་ཚོ་ཉིན་གང་མེད་ལ་100%་ར། རེད་རེད་རེད། དེ་དོན་དག་སྣེ་ཁ་སང་དེ་ད་དུ་རུ་ཁ་ལྷ་ཚུ་ཆི་མ་ལྕགས་ཚུ་བཟོ། ཨོ་རེད། མི་གཉིས་ཤོག་དེ་རེ་ཡིན་ན་ད། ང་ཕང་ན་རྟ་རྫི་ཉི་མ་བཞི་འགྲོ་གི་ལེ་རེད། ཁོ་ཕང་ན་ཟོག་རྫི་ཉི་མ་ལྔ་འོང་གི་ལེ། ངའི་ཕ་ཡུལ་ཤེས་མི་ནང་པ། ད་ཁོ་ཤེས་མི་རེད། ཁྱོད་ཕང་ན་ལྔ་རེད། ཕང་ན་བཞི་རེད། ཨོ་ང་ཕང་ན་རྟ་རྫི་ཉི་མ་ལྔ་འགྲོ་གི་ལེ་རེད། ཁོ་ཕང་ན་ཟོག་རྫི་ཉི་མ་བཞི་འགྲོ་གི་ལེ་རེད། ད་དེ་འདྲའི་བཟོ་ཚར་དུས་དེ་ཁྲིམས་ཕ་དེ་ལ་ཤི་སུ་གོ་རྒྱུ་ཅི་མང་གི། ཁྲིམས་ཕ་ཁྱེད་ཚང་གི་རྫོང་མི་ང་ལ་མང་པོ་གི་འཇོན་ཡོང་ལ་གི་མང་པོ་ཡོད་ཟེར་གི་སྐད་ཆ་བདེན་པ་ཡིན། དེ་ཡིན་དུས་དེ་ནི་ད་ལྟ་གྲོས་ཡོངས་རྫོགས་བྱས་ན་བྱེད་ལུགས་ཀྱི་བྱེད་དུས་རེད་ཟེར་ཡིན་འདྲ་ཨང་གི་ཤེས་མི་ནང་པ་བོད་ཉི་མ་ལོ་ཚང་། ད་དེ་མགོ་ལ་ཅི་ང་གོ་མི་ཀྲོག་ཀྲོག་བྱེད་ཆེ་ལ་ལ་བྱེད་ཇོ་རིན་པོ་ཆེ་མི་ཟེར་ཡིན་གོ། ངའི་ནང་འཇུག་ཉི་མ་ལོ་ཆུང་ཆུང་ཟེར་ངའི་དོ་དགོང་ངའི་སྣ་ཡོད་ཡིན། ང་གོ་ཅི་ཧྲི་ལི་ཡོད་མདོག་མདོག་རུ་མི་ཀྲོག་ཀྲོག་རུ་ཆེ་ལ་ལ་རུ་བྱེད་དུ་མྱི་གི་ལྟ་ས་ལ་མཛའ་མོ་ཡོད་མ་རེད། ཨོ། འཇང་ཡོད་ཁུ་གི་ད་ཁོ་མ་སྤྲོ་ན་ང་ཁ་ཕོར་བྱས་ཏེ་ད་མིང་རྫོགས་ངེས་སྲིད་མ་ཐེབས་སོང་ནི། ཨེ་དེ་ཁ་ཤ་པོ་རྫིས་མ་རྫིས་ཅི་མང་གི་འདུག་སྐད་ཆ་བདེན་པ་ཡིན། བོད་ཉི་མ་ལོ་ཚོ་ད་དེ་འདྲ་ཤ་པོ་བཟོ་ལེ་མི་བཟོ་ལ་གྲོགས་ལེ་རེད། ང་གཉིས་ཁ་ཁོ་ཁ་ཁོ་ལོང་ལེན་བོད་འགྲོ་ནི་གྲོགས་ལེ་རེད། ཨོ་དེ་ཕན་ཚུན་གི་བར་ལ་ཁ་ཕོར་མགོ་ན་ཤོག་བཟོ་མི་དགོས་ཚ་ཅི་ཡོད། འགྲན་དུ་རྗེས་ལུས་ཀྱི་དུས་རབས་ཁུ་རུ་རྒྱ་གར་ཁྲང་དུ་ཐོན་པ་དམ་པའི་ཆོས་དུ་ཐོན་པ་བོད་ཉི་མ་ཨ་ལོ་ཚང་རྒྱ་ཨ་ཐི་རྫོགས་དུ་རྒྱ་ཐི་དགའ་ཨ་ཐི་རྫོགས་དུ་དགའ་ཐི་སྟག་མོ་ཐང་ཅིག་དགེ་ཤོག་ཏུ་གི་ཟིག་ཨོ་ང་གཉིས་ཕང་མི་ཡིན་ན་དགེ་བརྗོད་ཟིག་ཁེ་མི་ཡོད་ན་དགེ་བརྗོད་ཟིག་འགྱོད་པ་སྤུ་འདྲི་ཙམ་མི་ཡོད་དུ་གི་ཟིག་ཅིག་དོ་དགོང་ང་གཉིས་གྲོས་གྲོགས་མ་མ་ཀི་ར་ཅིག་བཟོ། ཨོ་ཡ། ཨ་སི། བདེན་པ་རེད། གོང་གྲོགས་ཚོ་ཡིན་དེ་བདེན་པ་རེད། སྤྱིར་བཏང་གི་ཁྱེད་ཚོ་གི་དང་ངས་སི་ཐད་གཏོང་ལང་ཁ་ལ་ཐད་གཏོང་བའི་ལེགས་བརྒྱུད་རེག་འཁྲུག་ནས་ན་འདྲ། ངས་སི་ཁ་ཚོང་སོང་འགྲན་ཟླ་དེ་རྗེས་ལུས་སྐད་ལ་ན་སི་རྩ་ཡིན་ད་ལྟ་གོང་གྲོགས་མཛད་ཀྱི་དེ་རེད། མདའ་ཡོང་ལང་ཁ་ལ་ཤེས་བདེ་ལེན་ཙམ་མ་ཡིན་པ་དེ་གི་གོང་གྲོགས་པ་དེ་ངེད་གཉིས་ཀྱི་ཕན་ཚུན་གི་བརྩེ་བ་དེ་སྤྱིར་བཏང་གི་མང་ཆེ་ས་གི་ཧ་གོ་རེད། ཁྱེད་མདའ་ཡོང་རྫོང་མ་རྩ་དག་མེད་གོང་ནས་སྤྱིར་བཏང་གི་ཕན་ཚུན་གི་དགའ་ས་བརྩེ་ས་མ་དང་འདྲ་རེ་རེད། ཡང་གུས་པ་གཉིས་ཀྱིས་ང་མདའ་ཡོང་ལང་ཁ་ལ་ཐོག་དང་པོ་ང་མདའ་ཡོང་བརྩེ་འོང་གོ་གོང་གྲོགས་པ་དེ་ནི་དོ་དགོང་ནི་དྲ་རྒྱ་རེད་ཚ་བོ་རེད། སི་རྩེ་ནི་ང་གི་མདའ་ཡོང་ཆེ་ཡ་དེ་བརྩེ་འོང་གོ། རེད་རེད་རེད། ཡ་འོང་ངི་ཁོག་ལ་ཆེ་ང་མདའ་ཡོང་བརྩེ་འོང་ཧུ་ཡི་ཆེ་གོ། རེད་རེད། ངས་ཚེ་མི་གཉིས་ཀྱི་མདའ་ཡོང་ལང་ཁ་འགྲོ་དགོས་རྫས་ནི། མདའ་ཡོང་ཆེ་ཆུང་སྙིང་ཁའི་སི་སྟོང་གི་གོང་གྲོགས་པ་དེ་གི་བཟུང་འོང་དོ་རེད། ད་འགྲོ་རྫས་ན་མ་ཆོག་གི་མ་རྩ་མེད་རེད་དོ་དངོས་གནས་དྲང་ནས་རེད་དེ། གཟུ་འོ་རི་ཚོ་ང་གི་ཁོག་ལ་ཆ་རྫོགས་གི་ཟླ་བ་བཀའ་དྲིན་འདྲ་ཡི་བརྩེ་བས་ནི་ཞོ་གི་རེད་དེ་གཉིས་བས་ན་སྣེ་བརྩེ་དགོས་མ་རྒྱུ་མཚན་ཆི་རེད་འུ་པ་འོ་རི། ག་ལ་གང་ཚོང་མི་ཕན་ཚུན་བར་ལ་ངས་གི་གྲོགས་པོ་དགའ་ཚ་གི་བརྩེ་བ་རྫོགས་ཀྱི་དེ་ལས་ཆེ། ཨོ་ཆེ་སྔུན་ནས་ཆེ་ཞིམ་པོ་དེ་ཤེས་བདེ་ལེན་ཙམ་མ་ཡིན་པ་རེད། ཡང་གནས་ས་གི་རྩལ་གི་རྩལ་ལས་ཆེ་མདའ་ཡོང་ལང་ཁ་སྐྱིད་པོ་མ་ཡིན་པ་མི་ཚེ་གི་ནང་ལ་སྐྱིད་སྡུག་ལ་དགོས་པ་ར་ཕྲན་འདྲ་མི་སོ་དུ་སོང་ཡ་ན་འོང་རེད་ད་ད་འདྲ་སྐད་ལ་ནི། རྒྱ་ཆེན་པོ་མ་ཡིན་དགོངས་ཅོག་རྫོགས་ཀུན་དཀའ་མོ་རེད་མི་སྲིད་ངས་ཀྱི་བ་ཚུགས་ཐུག་ཚུགས་དེ་གི་རོགས་པ་བས་ཀྱི་དེ་ད་གྲོགས་པོ་དགའ་ཚ་གི་བརྩེ་བ་ངོ་མ་དེ་རེད། རེད་རེད། དཔེ་རེ་བཞག་བཞག་ན། དེ་ནི་ངས་སི་ཁ་ཚོང་ངས་སི་འགྲན་ཟླ་རྒྱ་རྫོང་ནི་གི་རྒྱུ་རེ་གི་འཁྲུངས་ནི་ཡ་རང་གི་སྲོག་འཚོ་ཆེ་བོ་ཟེར་ནི་ངས་སི་གི་ཤི་མི་མང་ཆེ་ས་དེ་ད་གི་ངས་གཉིས་ཡོང་བརྩེ་དུ་དགའ་སྣང་སྤྲོ་ནི་ཆེ་ཤི་ད། ཨ་ད་ད་ཤི་མི་ཐོང་ཡིན་ན་ཚང་མ་ད་ལེ། ཐེ་ཏོ་སྒོ་ཨ་ཟེར་ནི་གོང་གྲོགས་པ་དེ་ཉོ་གོང་གྲོགས་པ་དེ་ཉོ་རྒྱུ་རྒྱུ་རྫོགས་ཤི་ད། དེ་ནི་ངས་སི་འགྲན་ཟླ་རྒྱ་འོང་ལ་སྐད་ལ། ད་ཁྱོད་གོང་གྲོགས་པ་དེ་ཉོ་ཡ་རྒྱ་འོང་གི་ཆོག་རེད་ཁྱོད་ཕང་འགྲོ་ལས་རྫོང་མི་སི་ཁེ་རི་རྫོང་མི་མ་རྩ་མི་ད་དེ་ང་གི་ཁེ་རི་རྒྱུ་རྒྱུ་བས་རྒྱུ་རྩ་བ་གཉིས་ནི་ངོ་ནས་གང་དྲན་ཤི་མེད། ནི་མིན་མེད། ང་ཕང་ལས་ཤི་དེ་དེ་ལ་རྩེད་མོ་དེ་ལ་དགའ་སྣང་འོ་སྤྲོ་སྣང་འོ། སི་སྟོང་ཁི་ནི་ཆུ་རྫོགས་གི་ཟླ་ལོ་དེ་ནི་སི་རྩེ་ནི་གོང་གྲོགས་གི་རྩེ་དགའ་ཆེ་ལས་དགུ་གཉིས་ནི་དེ་ངས་སི་མདའ་ཡོང་ལང་ཁ་འགྲོ་དུས་ཕན་ཚུན་ལ་དགའ་དགའ་སྤྲོ་སྤྲོ་བའི་རྩེ་འོང་དུས་དེ་ཤི་མི་ཐང་ཆེ་ཡ་སྤྲོ་སྣང་དེ་ཆེ་ཤི་ད། དེ་དྲ་བ་ལང་ཁ་ལ་ཆེ་རྩེ་རྫོང་ཚ་ནི་བཟང་དུས་ཤི་མི་དེ་རྒྱ་ཅོ་བས་མི་མིན་ནི་ཐུ་ཕན་ཤི་མི་ད། དེ་རེད། དེ་ཁ་ཤེས་པོ་ཤེས་མ་ཤེས་ཆི་མི་ད་དེ་ཡིན་དུས་ཤེས་མི་ཐོག་ཆེན་དགའ་སྣང་སྤྲོ་སྣང་ཆེ་ཆེ་ཞིག་ད་ན་དེ་རྩེ་ལ་དེ་ནི་དེ་རྩེ་ལ་ཁ་ཚོང་ངེད་གཉིས་སྐད་ཆ་ད་འདྲ་ཡོང་དུས། སྤྱི་སྟོང་གི་ད་དེ་འགྲན་ཟླ་སྤྱི་སྟོང་གི་ནི་འགྲན་ཟླ་དེ་ཕང་ཚ་ལི་གི་རྒྱུ་རེ་གི་ཁྲུང་ནི་བས་བཞག་ནི། ཁྲིམས་ཕ་ཆེན་པོ་འདྲ་གི་བཟོ་ད་རེད་ད་ལས་མི་ད། རེད་ཡ། ད་མི་ས་གི་ང་གོང་གྲོགས་པ་དེ་ཕ་ཡུལ་ཁོ་མི་ས་གི་འགྲོ་འདོག་ནི། དེ་ནི་ཁོ་ཆོ་ཆེན་པོ་ལ་སོ་ཆེ་རྫོགས་ཀྱི་དེ་མི་ནང་འགྲོ་འདོག་ནི་དེ་འགྲོ་ལི་སྐད་དུ་ན་ལ་ད་ཉི་མ་བཞི་ལ་འདོག་འདོག་ནི། དེ་ནི་ངས་ཟིག་གི་འབྲོག་ཁ་གི་ནང་ལ་གོང་གྲོགས་གི་མཆན་ནང་ལ་དེ་ནི་འཚོ་བའི་གི་ཁྲོད་ལ་ད་ཆུ་རྫོགས་གི་ཟླ་བོ། དེ་ད་འགྲོ་རྒྱུ་འདུག་རྒྱུ་དེ་རེད། ད་ལ་ཉི་མ་བཞི་ལ་དེ་ནི་ཁའོ་ཕང་སོང་ན་དམིགས་བསལ་གི་ང་གི་ཕ་ཡུལ་ལ་འགྲོ་རྒྱུ། རྟ་ལྟ་རྒྱུ། འོ་རྟ་ཆས་རྒྱུ་རྟ་རྒྱུག་རྒྱུ། ཉི་མ་ལྔ་ལ་འདུག་ཅག་དེ་འདྲ་རེད། ད་དེ་འདྲའི་བཟོ་དགོས་དུས་ང་ཕོངས་སོང་ན་སྐྱིད་པོ་གཏོང་ལི་སོ་འདྲ། འཇམ་དབྱངས་ཕོངས་སོང་ན་གཡོག་པོ་རྒྱལ་ལི་སོ་འདྲ་ཅིག་རེད་འགྲོ་བསམ་གི་མི་འདུག་ཞིག་མི་འདུག་ངའི་སྐད་ཆ་བདེན་པ་བོད་ཉི་མ་ལོ་ཚང་ཡིན། རྟ་རྒྱུག་བཟོ་དུས་ཡ་རྩེད་མོ་ཁ་ཚོགས་སོ་ཤི་ཤི་གཏོང་ནི་རེད་ལེ། དེ་རྟ་ལྟ་རྒྱུ་རྒྱུག་རྒྱུ་ཅི་དཀའ་ལས་ཡོད། འཇམ་དབྱངས་ནང་སྔ་ལོང་ནི་གཉིས་སུ་བཟོ་མཉམ་ཕོ་དགོས་ལེ་རེད། མཉམ་བསྡད་དགོས་ལེ་རེད། ཨ་མ་མཉམ་པོའི་སྔ་ལོང་བཟོ་དགོས་ལེ་རེད། བོད་ཉི་མ་ལོ་ཚང་རེད། ད་དེ་ཁྲིམས་ཕ་དེ་ང་ཨ་དགོང་ཤི་སེ་བོད་ཉི་མ་ལོ་ཚང་སེ། འདྲ་མི་གདའ། འཇམ་དབྱངས་ཕོངས་སོང་ན་འཇམ་དབྱངས་ཤེས་མི་ཐང་ཅན་གི་འདྲ་མི་འདྲ་དྲན་རེད། ཁྱེད་གཉིས་རྩེད་མོ་རྩེ་ན་འགྱོད་པ་སྤུ་ཙམ་མེད་དུ་གི་ཟེ་གྲོས་གྲོང་མ་མ་ཀི་རེད་ཞེས་ཟེར་གྲོ། སྐད་ཆ་བདེན་པ་ཡིན། ཨོ་ང་ཕ་ན་ཕང་འགྲོ་དུ་རྟ་རྒྱུག་སྤང་ག་ཞིག་འགྲོ་རྟ་ལྟད་མོ་ལྟ་འགྲོ་དུ་ཆུག་སི་གི། བོད་ཉི་མ་ལོ་ཚང་གི། འཇམ་དབྱངས་ཕང་འགྲོ་དུ་ནང་སྔ་ལོང་ནི་གཉིས་ཤེས་མཉམ་ཕོ་མཉམ་གཡོག་རྒྱུག་གི་སི་གོ། ཟོག་ཐམས་ཅད་ཚུར་བཏགས་རྒྱུ། ཟོག་ཐམས་ཅད་ཕི་ལྷོད་རྒྱུ། ཟོག་ཐམས་ཅད་ཆུ་སྐྱེལ་ཤོང་ཁ་ལ་ཤོག་མི་འགྲོ་རྒྱུ། ཁྲིམས་ཕ་ཆེན་པོ་སྤྲང་མོ་སྤྲད་དགོས་ཟེར་རེད། ད་སྤྲང་མོ་འདི་འདྲའི་གཏོང་དུས་ཕོ་ངན་ལོ་དེ་གཞི་ནས་དྲན་སེམས་མི་ཁ་འདྲ་བཟོ་འདི་ཁྲིམས་ཕ་ཆེན་པོ་སྤྲང་མོ་རེད་ཚ་ཟེར་ཏེ། བོད་ཉི་མ་ལོ་ཚང་སུ་ཁྱེད་ཚ་ཟེར། ད་ང་གཉིས་དེ་གི་བསོད་ནམས་མ་རྩ་མེད་འགྲོ་གིན། ཨོ་ཡ། དེ་གི་བསོད་ནམས་མ་རྩ་མེད། དེ་ལས་གཞན་པའི་བསོད་ནམས་ད་ཁྱོད་ཁ་ཆུ་གྲོགས་གི་འདུག་ངའི་གི་ཁྱོད་རུ་ཁ་ཆུ་གྲོགས་གི་འདུག་ངའི་རེ་ས་མ་གྲོགས་ནི་མ་གྲོགས་ཟེར་མི་འདྲ། དེ་ནས་ང་གཉིས་དོ་དགོང་གྲོས་བཟོ་ཕི་གཏན་འཁེལ་གྱི་ཕ་བཟོ་གོ་ད་ང་གཉིས་དུས་ཚོད། ད་ཆུ་ཀླད་པ་ཆོ་དྲག་རེད་ངེད་གཉིས། ད་གང་ལྟར་ནི་ངེད་གཉིས་ཀྱི་ཆུ་ཚོད་ད་འགྲན་བསྡུར་རྩེད་ལུགས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་གང་ལྟར་ནི་ད་ཤེས་མི་ཐམས་ཅད་ལ་དགའ་སྣང་སྤྲོ་སྣང་འོག་ལ་བསྡད། དེ་ནས་ངེད་གཉིས་རྩེད་ལུགས་ཀྱི་ཁྲོད་ནས་ཡ་ད་འགྲན་བསྡུར་དེ་གི་རྩེད་ཡོང་དུས་ཚང་མ་ཡོང་མ་ལྟ་རྒྱུ་རེད་རྒྱུ་འོག་ལ་བསྡད། ཤེས་མི་ཐམས་ཅད་ལ་རྩེད་མོ་རེ་རྩེད། ཚང་མ་ཡོང་མ་དགའ་སྣང་སྤྲོ་སྣང་ད་དེ་ཆེ་ཞིག་ད་གཙོ་བོ་ནང་གཙོ། ཅི་འདྲ་བཟོ་གི་འདུག་བོད་ཉི་མ་ལོ་ཚང་། རེད་ཤེས་མི་རྣམ་པ། ཚེ་རིང་གི་རྣམ་པ། འདྲ་ཆགས་ཤིག་དང་འདྲ་ཆགས་ཤིག་དང་ཚང་མ་གི་སང་རེ་རེ་དང་ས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 ང་། ཤེས་མི་ལ་ཕན། ཤེས་མི་ལ་ཕན་ལས་ཀྱི་སེམས་ནང་ཚོགས་ད་ད་རེད། བོད་ཉི་མ་ལོ་ཚང་དུ། ང་ཕོངས་སོང་ན་ངས་འཇམ་དབྱངས་ཀྱི་ཤེས་མི་ཐམས་ཅད་ལ་ཞབས་ཕྱི་སྒྲུབ་རྒྱུ་ཟེར་གྱི། འཇམ་དབྱངས་ཕོངས་སོང་ན་འཇམ་དབྱངས་ཀྱི་ངའི་ཤེས་མི་ཐམས་ཅད་ལ་ཞབས་ཕྱི་སྒྲུབ་རྒྱུ་ཟེར་གྱི། དེ་ལ་ཀླད་པ་ཅི་འདྲ་སྤྲོད་དགོས་ས། དེ་ཀླད་པ་ཅི་འདྲ་སྤྲོད་དགོས་བསམ་གི་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཁ་དྲོ་ཁ་དྲོ་ཁ་དྲོ། ད་ཅི་འགྲོ་བ་ཡིན་དངོས་གནས་དྲང་གནས་ཁག་དེ་ངས་ནི་དེ་ནི་དུས་ཚོད་དེ་ནང་ས་ད་ད་ས་ཙེ་འཛོམས་ལས་སོ་སོར་ཐོག་རེ་ཡིན་དགོས་ལེ། ནད་པ་ལ་རོགས་པ་བྱེད་དགོས་ན་ནད་པ་ཅི་རེད་ཅི་རེད། དེ་ཤེས་མི་ནང་ཅི་རེད། ཤེས་མི་ནང་ཅི་རེད། ཤེས་མི་ཐམས་ཅད་ག་ས་ག་ལས་རེད། ནད་པ་ག་ས་ག་ནས་བཟོ་དེ། ཤེས་མི་ཐམས་ཅད་བཟོ་གི་རྫས་ནང་ནས་བཟོ་བ་ལས་མ་རེད། རྡོ་ལྷ་ན་ཅི་འདྲ་བསམ་གི་ཡ། ནག་སྒོང་ཉི་པོ་དུ་ན། མི་ཆོག་གི། ད་དུ་འགྲོ་དགོས་ལེ། དུ་འགྲོ་འགའ་ཙ། རྡོ་རྡོ་དང་རྡོ་ད་གོ། དེ་རིག་དགོས་ལེ། འབྲས་བུ་དེ་སྨིན་དགོས་ལེ། ཁྱོད་ཕངས་ན་རྡོ་འདི་ལྷ་དགོས་ཟེར། ཁྱེད་ཚོ་ཤེས་མི་ཐམས་ཅད། ཁྱོད་ཕངས་ན་གངས་ཁྲོད་དཔལ་ལྡན་གྱི་ཤེས་མི་ཐམས་ཅད་རྩོད་བྱེད་པ་ཚོ་གཙོ་ཕན་འཕྲོད་རྒྱུ་ཟེར་རེད་ལེ། ངས་རྡོ་འདི་ལྷུ་ཡོད་རེད་རྒྱུ་ཟེར་གྱི། ང་ཕངས་སོང་ན། འཇམ་དབྱངས་ཀྱི་ཤེས་མི་ཐམས་ཅད་རྩོད་བྱེད་ལུགས་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ལ་ལུས་བདེ་སེམས་སྐྱིད་ཀྱི་ཆེད་དུ་ངས་རྡོ་འདི་ལྷུ་ཡོད་བཟོ་རྒྱུ་ཟེར་གྱི་བྱས་ན། ཅི་རེད་ས་འགྲོ། དེ་ཡང་ཡག་འགྲོ། དེ་འདྲ་མཉམ་རེད་འགྲོ་རྒྱུ་མི་ཚོ་ཕངས་འགྲོ་རྒྱུ། ཁྱོད་ཕངས་ཁྱོད་འགྲོ་རྒྱུ། ང་ཁེ་ཁྱེད་འགྲོ་རྒྱུ། ང་ཕངས་ཁྱོད་འགྲོ་རྒྱུ། ཁྱོད་ཁེ་འགྲོ་རྒྱུ་རྩ་བ་ཉིད་ནས་ཡོད་མ་གྲོགས། དེ་ལ་ཡོད་མ་གྲོགས་ལས་ཡ། ཨོ། དེ་ནས་ཆོས་ལ་དད་པ་ཡོད་མི་གི་ཡོད་ན་ན། ད་དེ་ལ་ཕན་ཐོགས་རྒྱུ་འདྲ་ཡོད་རེད་ཟེར་ནས་ཡོད་རེད། ཆོས་ལ་དད་པ་མེད་མི་གི་ཡིན་ན་རྡོ་ལྷུ་མི་དགོས་ཟེར། སངས་རྒྱས་སྐུ་དངོས་སུ་མགོ་ལ་ཡོད་འདོད་དོ། ཐེ་ཚོམ་ཤོག་དེ་རེད། བོད་ཉི་མ་ལོ་ཚང་རེད། ནག་སྒོང་ཉི་པོ་དུ་ན་རྡོ་ཁྲི་ཁ་ཕ་རྒྱུ་ཟེར་བཟོ། བོད་ཚེས་15་གི་ཚང་དེ་ནི་ཉི་མ་15་ཡོད་རེད་ལ་ཡ། ནག་སྒོང་ཉི་པོ་དུ་ན་རྡོ་ཁྲི་ཁ་ཕ་རྒྱུ་ཟེར་བཟོ། སྤྱི་ཚོ་ར་འདི་རྒྱ་ཡིག་འདི་ལྐུགས་ཤང་། ད་མང་ཆེ་ས་དེ་འབེན་སི་ཁ། རྡོ་ལྷ་རྒྱུ་དེ། རེད། ཁྱི་འགྲོ་བཟོ་ན་བཟོ། ཁྱི་འགྲོ་བཟོ་ན་བཟོ། རྡོ་ལྷ་ན་རེད་ལེ། ཡིག་བརྒྱ་དུ་གཅིག་སྟོང་ཤོག་དུ་གཉིས། ས་ཏོ་དུ་གསུམ། མ་ཎི་དུ་བཞི། ད་སྣེ་ཁ་བཞི་ལྔ་ཆི་ལ་གི་རེད། འདི་ལ་གུས་རྫོགས་རྒྱུ་ཟིག། ཁྱོད་ཕང་ཐུབ་ན་ང་བཤད་གི་ཡག་འགྲོ་དགོས་ཟེར་གི་ན་རྒྱ་ནག་མ་ནི་རྒྱ་དཔོན་ཚ་ལ་བརྗོད་འགྲོ། སྡེ་དགེ་མ་འགྲོ་དགོས་ཟེར་གི་ན་སྡར་མ་མདོ་གི་རྒྱ་དཔོན་ཚ་ལ་བརྗོད་འགྲོ། ངས་རྡོ་དེ་འདྲ་ཞིག་ལྷུང་། དེ། ཨོ་དེ། ང་ཕང་ན་རྫོ་ལེན་གི་དེ་ཕྱི་རུ་ཕང་ན་དེ་འགྲོ་གི་ལ་འདྲ། རྒྱ་དཔོན་ནི་ཚ་ལ་དེ་འདྲ་ཞིག་འགྲོ། མ་རྩ་མི་ཁ་པོ་རྗེས་འབྲེལ་བ་བཟོ་རྡོ་ཕི་ལྷོ་དེ་ནས་རྡོ་ཁྲི་ཁ་པོ་གཉིས་མ་ཉི་པོ་དེ་ན་ཁྱོད་མི་ཁང་རྫོང་ས་སྣེ་ཁྱོད་ལས་མ་རེད། གཙོ་ཕིང་ཁྲོ་མོ་ས་ཆ་དེ་ན་ལ་ཏོག་ཏོག་འགྲོ་གི་ལ་རེད། ང་ཡིན་ན་འགྲོ་གི་ལ་རེད། ཨོ་རེད། ཁྱོད་ཕང་ན་ད་ང་གི་ཤེས་མི་ཐམས་ཅད་གཙོས་བྱས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ལ་ཉིན་གཙོ་དགོས། ང་ཕང་ན་ངས་ཁྱོད་གི་ཤེས་མི་ཐམས་ཅད་གཙོས་བྱས་ལ་གི་འགྲོ་བ་སེམས་ཅན་ཐམས་ཅད་ཉིན་གཙོ། གཙོ་ཕིང་དེ་འདྲའི་འཕྲོག་དགོས། ཆོག་དོ་ཆོག་ཆོག་ཡ་ཆོག་དེ་འོང་ཅི། མྱི་རིག་གནས་ཡོད་མི་ཐམས་ཅད་ག་ལེ་གི་བསོད་ནམས་གཏོང་དུས་ཆོས་ལ་ཁ་གཡོག་འོང་ཁ་གཉིས་གི་འདྲ་མི་འདྲ་བཟོ་སོགས་བཟོ་འོང་མི་དགོས་ཡོད་ཟེར་གྱི་རེད་གོ། བསོད་ནམས་གཏོང་ཡང་བཟོ་དགོས་མི་ཚེ་བོད་ཉི་མ་ལོ་ཚོ་ད་ལྟ་དྲ་ཐོག་ནས་ཀི་རེད། འདྲ་མི་འདྲ་ཤེས་མི་ཤེས་ཀྱི་བར་ལམ་ལ་དགོས་པ་རྒྱན་མི་ཅིག་འགི་བཟོ་དུ་ན། ཨ་འདྲ་མཁས་པ་སྤྲང་མོ་ཡོད་ས་སོང་དུ་གི་ཟེར་དོན་དག་ངོ་མ་རེ་རེ་བྲིས་དགོས་དུ་ལ་ནི་བླུན་པོ་རེད་བསྡད་མི་འདྲ་ཡོད་ལེ་རེད་གོ། ཆེད་དུ་དེ་གའི་སྲིད་དོན་དོ་སྣང་དུ་བཟུང་བཞིན་ཆོག་རེད། ད་ཁ་ཉིན་གི་རྡོ་རྡོ་ལ་རྡོ་ལྷ་རེད་རྡོ་དོན་དག་ལ་ཆོས་ལ་ཁ་རྒྱག་ལེ་ཡིན། རྫོ་མང་ཚོགས་མང་པོ་འཚོ་བ་གི་ཁྲོད་ལ་ཁ་ཏན་གི་ཆེད་དུ་ད་རེས་རྗེས་འགྲོ་སོང་གི་སེམས་ཁ་འདྲ་པོ་རྫོགས་མི་ཡོད་ས་ཀྱི་རེད། འོ་ད་ཅི་རེ་འགའ་གཉིས་འགའ་ཡོད་ན་ནི་ཐ་ཤི་ཅི་ཡོད་ལེ་མ། མི་ཚང་མ་འབེན་ཟིན་རྫོང་ལས་ཀི་ཐོན་ལེ་མ། 100%ནང་90%དེ་བློ་ལ་བབ་ཡར་ཆི་རྫོགས་ཟིན་ཅིག་འགའ་ན། ཐིག་གི་དུ་ན་ཐོག་སྐྱེ་གོ་ན་ང་ནི་ཡ་གི་ཤན་ཅི་ཅི་མེད། འོ་དེ་ནས་ཁྱོད་རང་མི་ས་ཀིར་དེ་རེད་དེ་དེ་ཡི་འདི་ཚག་ས་མི་འགི་ནི་ཟེར་མི་འདྲ་ཁྱོད་ཚོས་བློ་ཅི་བསྟན་རྒྱུ་ཡོད། བློ་ཅི་ཡོད་གྲོགས་བསོད་ནམས་གཏོང་། ཁྱི་མི་ས་ཁྱི་རི་བོ་མ་ར་ཁྱི་དྲིན་འདི་རི་སྐྲག་མོ། དེ་ནས་ནེ་པ་ལ་རོ་བའི་ན་ཡ་མོ་བ་ས་ད། ད་དེ་ནི་སྐྲག་མོ་ཁྱི་ཆད་པ་མི་ད་ལེ། འོང་ཁ་སོང་ཁ་འདྲ་ད། རྡོ་ལྷ་རྒྱུ་དེ་དང་ནེ་པ་རོ་བྱེད་རྒྱུ་དེ་ནི་ང་རང་གི་གདོང་ཁ་ལྐོག་པ་ཞིག་ཏུ་སྐད་ཆ་བདེན་པ་ཡིན། ནེ་པ་ལ་རོ་བྱེད་ན། ང་གཉིས་ཅི་འདྲ་བྱེད་ཐུབ་ན་ནེ་པ་ཅི་རོ་བྱེད་ཐུབ་རེད་དྲན་ད། རྡོ་ལྷ་ན་མི་མང་པོ་གི་རྒྱུ་ཟིན་འབྲས་བུ་དེ་དེ་ན་ཆུ་ཚ་དགེ་ཚ་ཐེ་འགྲོ་ལེ་རེད་དྲན་ད། ཨོ་རེད། དགེ་བ་གི་རྒྱ་ཆེ་ཆུང་ར་ཅི་རྒྱ་མ་འདྲ་ཅི་ཅོག་གོ་ཞིག་རྡོ། རྡོ་དེ་ཅི་བསྡུ་ས་མི་འགི་སེམས་འདྲ་དྲན་འདུག་ངས། ད་ངས་ནི། ད་གཙོ་བོ་ངས་ནི། ཁྱི་རྫོགས་གི་ཟླ་བོ་རྩེ་ཡོང་ལེ་རྒྱུ་རེ་གི་འཕྲོ་ནི་རེད་ལེ། ངས་ནི་ནེ་མི་ཁྱི་རྫོགས་གི་ཟླ་ངས་ནི་རྩེད་མོ་རྩེ་ལེ་རེད་དུས། རྩེ་བའི་ནི་སྐྲག་མོ་མ་དེ་ནི་སོ་ཆེ་གི་ཆེ་རྫོགས་ཡང་མོ་ངའི་ཆེ་རྫོགས་ཡང་སོང་དེ་ནི་ཉི་མ་མི་ཉི་ངས་ནི། གི་དུང་ཁྱི་སྐྲག་མ་ངས་ནི་ཁོ་ཀ་ནང་ནི་མི་གདོང་ཧ་ཅིག་དྲི་ནག་ཆགས་འོང་དུ་ཁྱི་སྐྲག་བ་མ་རེད་རེད། དེ་རེད་དེ། འོ་ངས་ནི་ཁྱི་སྐྲག་གོ་འཁྲབ་སྟོན་དེ་གི་དུས་ནང་ཡང་ཁྱི་བི་ཡ་བས་ལེ་མ་རེད་དེ་ནི་ཁྱི་ངས་ནི་བློ་གི་ལང་ཁ་ལ། འོ་འདི་ཚོ་ལ་མང་ཚོགས་དྲིན་ཆེན་གྱི་བཀའ་དྲིན་ལ་བརྟེན་ནས་མདོར་ན་བློ་ལས་བཏང་འདུག་བྱས་ན་ངས་ནི་མི་གྲོང་དེ་ནི་མི་ཕོངས་འདུག་ཅི་དགོས་ཤིག་མེད་ལེ་མེད། དེ་ནང་གི་དེ་སྐབས་དུ་ན་ལ་ངས་ནི་རྩེད་མོ་རྩེ་དགའ་ཆེ་ལེ་དེ་སྐབས་དུ་ན་ལ་ཞི་མི་ཐང་ཆེ་རྩེ་དགའ་ཆེ་འོང་དུས་ཁྱི་ཁོ་རང་གནས་སྐབས་དུ་ནང་ན་རེད་ལེ་མ་གཏོགས་གི། སྐྲག་མོ་མ་སྣེ་རྩེ་ན་ཡོད་ན་ཨ་དུ་མི་དུ་སྐྲག་མོ་ཉིན་དུ་སྣེ་རྩེ་བ་མ་ང་ནི་མི་ཅི་ལྡོག་མེད་ལེ་རེད་ད་ཁྱི་ཁྱི་རྫས་དེ་ཡ་ཁྱི་ལྡོག་སུ་མི་འདྲ་མི་ཁྱི་དྲི་རེད་ཀྱི་མི་ད། དེ་དུ་རེད། ཨོ་དེ་ནི་ཁྱི་ཁོ། སྤྱིར་བཏང་དྲ་ཐོག་ལ་འགྲོ་ཚར་དུས་རྣ་ཤོག་ཆེན་པོ་གཅིག་དང་སེམས་ཆེན་པོ་གཅིག་ཁ་ལིག་བྱ་གི་དེ་མེད་ཚར་དུས་འགྲོ་རིགས་ཚོང་ཚར་ལེ་རེད། ཨོ། དེ་རེད། དེ་ནས་ཆོས་ཤིག་ད་ཅི་འདྲ་བཟོ། ད་ང་གཉིས་དེ་གི་སྟེང་ལ་དེ་གི་སྟེང་ལ་ཐག་བཅད་ན་ནི་འགྲན་ཟླ་ཆུང་ཆུང་ཅིག་གི་དོ་དགོང་ཕར་རྒྱུ་དེ་གི་ལ་ཐག་བཅད་གི་ཆོག་རེད། བདེ་མོ་རེད། ནེ་པ་ལ་རོགས་བྱེད་རྒྱུ་བྱས་ན། དེ་ཁེ་དགོས། རྡོ་ལྷ་རྒྱུ་བྱས་ན་དེ་ཁེ་དགོས་རྫོགས་ཕར་རྫོགས་པ་བྱས་ན། འགྲན་ཟླ་ཆུང་ཆུང་ཅིག་གི་ལམ་ཁ་ནས་ཐག་བཅད་གི་ཆོག་ལེ་རེད་དེ་རེད། ཨོ་རེད། འདྲ་ད། ད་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 དེ་ནི་དྲང་མོ་ཆ་ཆི་མི་ད། ཨོ། ད་ངེད་གཉིས་ནེ་པ་ལ་རོགས་བྱེད་ས་ཐོག་ན་ཁོ་རང་ངེད་གཉིས་ཀྱི་དངོས་ཡོད་ཀྱི་གནས་སོགས་ཀྱི་ཕ་དེ་ཚོ་ཟེར་མི་སྤྱི་སྟོང་གི་ཡ་ད་ཅི་སློང་མོ་བིན་དུ་མི་ཡོད་ཚོ་འོ་ལེ་མ་རེད་བསྟན་ཁོ། ཆུ་ས་ཆུ་གི་ཐོག་ལ་ཁོ་ཆ་ཚང་པ། དམ་པ་གི་ཆོས་དང་མཐུན་པ་རྒྱ་གར་གི་ཁྲིམས་དང་མཐུན་པ་གི་ཐོག་ནས་རེད་ལེ། ཧ་ཆི་ཧུ་ཐུ་དེ་ཕ་ཏི་ད་ཚེ་ཨོ་ཨོ་ཨོ། ཁོ། གཞན་རིམ་པ་རེད། རྫོང་རིམ་པ་རེད། ཤོང་རིམ་པ་རེད། ཚང་མ་ག་ལེ་གི་ཁ་སི་ཡི་གི་ཕ་ཏི་ཚེ་ཟུག་གི་ད་འདི་ཧ་ཆི་ཧུ་ཐུ་རེད་འདུག་སོང་འདུག་གི་ཟེར་གྱི། ནད་པ་བྱས་ན་ནད་པ་སྤྱི་ལ་རོགས་པ་བྱེད། ནད་པ་རེ་རེ་ལ་སྒོར་མོ་འདི་ཚོ་རོགས་པ་བྱེད་བཟོ་རྒྱུ་ཟེར་གྱི་ཕ་བཟོ། ཨོ། དེ་ནས་རྡོ་ལྷ་རྒྱུ་བྱས་ན་རྡོ་འདི་ཚ་ཅིག་ལྷ་དགོས། ཁ་ཁ་འདི་ལྷ་དགོས་བཟོ་རྒྱུ་ཟིག་ཅིག་ཕར་བཟོ། ད་དེ་ཐག་བཅད་གི་རེད། དོ་དགོང་ཐག་བཅད་གི་རེད་མི་ད་ང་མི་ཁང་དུ་དེ་དཀའ་མོ་སྤྲང་མོ་རེད་ད། དེ་ཅི་རྗེས་ཕྱོགས་བཟོ་ཚར་དེ་ནི་ཅི་རྗེས་ཕྱོགས་བྱས་ཏེ་རྗེས་ཟིན་མི་སོང་གི་ཡང་ཡང་མོ་མི་གི། རེད་རེད་རེད། དེ་ནི་དངོས་གནས་དྲང་གནས་ཁོ་ད། ཨ་ཆུ་ཆེ་འགྲོ་སོང་ཁྲ། ཡང་མིན་ན་ཁ་རི་ང་དེ་མི་ལས་དྲན་གི། ཡ། དྲན་གི་རེད། འབུ་རེད། མང་པོ་དྲན་གི་རེད། དེ་འདི་ཙང་ཅ་རམ་དེ་འདི་ཙང་། ཨ་ཙི་རྩེད་མོ་ཚོ་ལ། ནི་དངོས་གནས་དྲང་གནས་ཁོ་ད་ཁྱེད་ནང་འདྲ་དགའ་ས་ལྟ་བ་ཞིག་ད་ད་ནང་འདྲ་བས་ན་ཡག་མོ་འོ་དྲ་ལས་དེ་ཉིན་ཁྱི་ལ། ཨ་མ་དྲ། དེ་ཉིན་ཡག་མོ་ཡོད་དྲ། དེ་ཉིན་ཁྱི་ལ་ཡག་མོ་འོ་དྲ་དེ་ནི། རྡོ་ལྷ་རྒྱུ་དེ་བྱས་ན་བདེ་མོ་རེད། གནམ་སྒོ་ཉོ་པ་གཙོ་པའི་ཁྲོམ་ས་ཆ་དེ་ན་ཕར་འགྲོ་རྒྱུ་བཟོ། རྡོ་དེ་དུས་ཚོད་དགེ་ལ་ཁྲི་ཁ་ཕུ་རྒྱུ་ཟིག་ཁྱོད་གྲ་སྒྲིག་བཟོ་གོ་བཟོ་རྡོ། གོ་མ་ལ་དེ་འདྲའི་མ་ཁ་པོ་རྒྱུ་གྲ་སྒྲིག་བཟོ་གི་ལ་རེད། རེད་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 ཡོང་ད་རེད། དེ་རྡོ་ཚིག་ང་རུ་གི་ཚུལ་ལེན། རྡོ་ཚིག་ཁྲ་ཁྲ་ཁྲི་ཁྲི་ཚུལ་ལེན་རྡོ་ཚིག་ལེན་མ། ཉེ་ཡི་གེ་ཡི་གོང་ཡོད་མི་གཅིག་གཉིས་སང་གི་ཁྲིད་འགྲོ་རེད་ལེ། ཨོ་རེད། རྡོ་ཚིག་ལེན་ཁྲི་ཁ་ཕུ་བླ་མ་གདན། ཁུ་རུ་ཚེ་གི་བདེན་པ་བཟོ་དགོས། རྡོ་ལ་རང་ནས་བཤད་རྡོ་ཁྲི་ཁ་ཕུ། ཡ་ད་ཡ་ད་ཡ་ད་དེ་ཡ་ད། ཨོ། ད་ཆུ་ཁྲི་མི་ཆིག་དྲང་མོ་ཆུ་ཁྲི་མི་ཆིག་ཆ། ཆུ་ཐད་ཀི་ཐད་ཀ་ལ་ཆུ་ནད་པ་རོགས་བས་བཞག་ན་ཆུ་ལས་ཡག་མོ་བ་སི་ད། ཨ་ད། ནད་པ་རུ་རང་བྱས་ན་གི་སྒམ་ཤ་ས་ཡོད་དེ་སི་གི། ཡ་ཡ་བོ། ད། ཡང་ད་ནད་པ་ལ་རོགས་རམ་བྱས་ན་བཟོ་སྟངས་ཅི་འདྲ་ཡིན། བཟོ་སྟངས་ནད་པ་བཅོ་ས་དེ་ལ་དེ་བཟོ་གི་རེད་ལ་ཆི། ནད་པ་བཅོ་ལ་དེ་ནི་ཁུ་རུ་ཁ་ཡོད་ལག་ཡོད་ཁོ་སྒོར་མོ་ག་ཚད་ཡིན་ནི། ནད་པ་བཅོ་དེ་གི་འཇོན་ཙམ་ང་སྒོར་མོ་དེ་འཕྲོད་བྱུང་ཚོ་གི་ནད་པ་བཅོ་དེ་གི་སྒོར་མོ་འཕྲོད་དགོས་ས་གི་བརྙན་དེ་ཚུར་ལེན། དེ་ཁུ་རུ་དྲ་ཐོག་ལ་བཀོད་རྒྱུ་ཟིག་བཟོ་གི་དེ་དུས་ཡག་མེད་ང་རང་འགྲོ་དགོས་སི་མི་གི་ལེ། ཧ་ཆི་ཧུ་ཐོག་སོང་དེ་གི་ནད་པ་བཅོ་ལ། སྒོར་མོ་སྟོང་ཕྲག་སྤྲད་ཆི་རེད་ཟེར། མི་ཆོག་གི་མེད། སྒོར་མོ་ཁྲི་གཅིག་རེད། བོད་ཉི་མ་ལོ་ཚང་། 500་སྤྲོད་རྫོང་མང་གི་སྟོང་ཕྲག་སྤྲོད་རྫོང་མང་གི་ཅི་སྟོང་ཕྲག་རེ་སྤྲད་ན་ཡ་གི་ཤན་ཅི་གནས་ཀྱི་མེད། ད་ང་གཉིས་གྲུབ་པའི་སྒོ་ནས་དུ། ཕན་ཐོགས་ཐུབ་ག་ཨོ་ཕན་ཐོགས་ཐུབ་ག་ཕན་ཐོགས་ཐུབ་ག་ཡལ་དུ་ན་བཙོས་སུ་ཕན་ཐོགས་ཐུབ་ག་ཕི་སྟོང་ཕྲག་རེ་སྤྲད་ན་སྤྲད་དགོས་500་ཅི་སྤྲད་ད་བོད་ཉི་མ་ལོ་ཚང་། དེ་ལོ་དུ་མ་ད་ནི། 800། ད་800་སྤྲད་ཚར་ན་200་ཤོག་དྲ་ལྟ་དགོས་ཕ་བཟོ། འཛོང་ལེ་ཁ། ད་800་སྤྲད་ཚར་དུས་200་ཤོག་མི་ཁོ་སེམས་ཀྱི་བོད་ཉི་མ་ལོ་ཚོ་ཡོད་མ། སྤྲད་མི་ང་རེད། བརྒྱ་ཆ་100་ནང་ནས་99་དངོས་གནས་དྲང་གནས་ང་རེད་ང་གི་ཤེས་ཏེ། ད་ང་གཉིས་བཙལ་ནས་འགྲན་ཟླ་དེ་ཞི་མི་ཐང་ཅིག་བློ་ལ་བབ་དགོས་ཡོང་དགོས་པ་ཅིག་ང་གཉིས་ད་རེས་ཁ་ཚོན་སོང་གི་འགྲན་ཟླ་དེ། ཉི་མ་ཡར་བཟང་ལ་ངེད་གཉིས་ཕ་ཡུལ་འགྲོ་རྒྱུ་དེ་རྒྱལ་འོང་དུས་དེ་སྔ་རྒྱུ་རྒྱུ་ན་ཆ་སྤྲོ་མ་རེད་དེ་ཆེ་རྒྱུ་རྒྱུ་དེ་གཏོང་ལ་རྫོགས་དེ་ཆེ་འོང་མ་རྫོགས་དེ་ཆེ་དེ་རྒྱལ་མ་ཐེ་ཨ་སམ་འདྲ། དེ་འདྲ་དྲན་ནས་ཤི་མ་རེད་ཆེ་ནད་པ་སྐྱོ་ལ་ཁོ་ཁ་ཡོད་ལག་ཡོད་ཁོ་ངོ་ལ། ཐ་ན་ནད་པ་རེ་ལ་སྒོར་མོ་200་རེ་ཕུལ་ཤོག་དུ་ངེད་གཉིས་ཕ་ཡུལ་ཉི་མ་10་རེ་འདུག་ལེ། དོང་རྡོ་རྡོ་བའི་ཡང་ནས་ཕན་ནི་དེ་ཆེ་དོ་རེད། ཡ་ཅི་རེད་མི་ཧ་ཅི་ཧུ་ཐོག་200་མི་དགོས་100་རེ་སྤྲོད་དགོས་འདུག་དོན་དག་གི་ཐོག་ལ་དེ་ཕན་ཡིན་ཆེ་རེད། ཨོ། བོད་ཉི་མ་རེད་ལེ་ཡ། ཆེ་ཡོད་མི་ཆེ། ད་སོ་སོ་ཕ་ཡུལ་འགྲོ་རྒྱུ་དེ་ཁ་རོག་གི་མ་ཆེ་དེ་རེད། ད་ཕ་ཡུལ་འགྲོ་རྒྱུ་དེ་ང་གཉིས་ཁ་རོག་ཅི་འདི་མེད་མི་ཀླད་པ་ཆེ་སྤྲོད་གི་ཁ་རོག་རེད་གི་ད་དེ། ཨོ་ཡ་ད་ནད་པ་རེ་ལ་སྒོར་མོ་1000་རེ་སྤྲོད་ནད་པ་10་གཏན་འཁེལ་བྱས། བོད་ཉི་མ་ལོ་ཚོ་ཅི་ཐག་མི་ཆོད་དེ། རྩེད་མོ་རྩེ་ལ་རྩེད་མོ་རྩེ་ལ་ཨེ་དོ་ཨེ་སེམས་ན་མི་ཉུང་གང་མི་དངོས་གནས་དྲང་གནས་མི་ང་ རྒྱུ་ཟས་དཔལ་འབྱོར་ཆེ་ཤོས་ཀྱི་སེམས་ཐག་འཇོན་ག་མི་མ་ཚད་དངོས་གནས་དྲང་གནས་ཚིག་ཚོགས་རྫོགས་ལེ་མི་གནས་མི་མི། དེ་བཙལ་ནི་ད་རེས་འགྲན་བསྡུར་རྒྱུ་དུས་དགའ་སྣང་སྤྲོ་སྣང་ཆེད་དུ་ལས། གཉིས་ནི་ངས་ཟེར་དེ་ནི་ཞི་མི་ཐང་ཆེ་གི་ཆུ་རྫོགས་གི་ཟླ་ཚང་མ་ཡོང་མ་ག་དེ་ནི་རྒྱ་ཅོག་ཡག་པོ་འོ་དེ་ཡོང་ཨེ། དཔེ་ནི་གོང་ཁྲོ་ཡིན་ན་རེད། ང་ཡིན་ན་རེད། ད་ས་དོང་ངེད་གཉིས་ཞི་མི་མང་ཆེ་ས་མེད་ས་ཆེ་ས་དེ་ནི་འདྲ་འདི་རེད། དེ་ཡིན་དུས་ཚང་མ་ཡོང་མ་གི་ནམ་རྒྱུན་ངེད་གཉིས་ཀྱི་གླུ་དབྱངས་གི་ཐོག་ལ་ཡིན་ན་འདྲ། ཆེ་ད་གི་རྒྱ་ཅོག་གནང་རོགས་ཡ་ཆེ་ཆེ་ཉན་ཡིན། ནད་པ་བཅོས་ལ་ཁོ་སྒོར་མོ་1000་ལྷན་རེད་ཁོ། ཤ་སི་ཁོ་དེ་ལ་ཁོ་སྤྲེལ་ལོ་ལ་ཆེ། ངས་ཀྱི་དངོས་ཡོད་གནས་སོགས་ཀྱི་ཆེ་ངོ་ངོ་དང་འདྲ་བའི་དེ་ལ་མ་ཡིན་པ་སི་སྟོང་གི་སློང་མོ་བཟོ་ཡི་དེ་ལ་དུད་འགྲོ་ཆེ་བས་ཀྱི་མེ་ལ་རེད་དེ། ཚེ་འདིའི་ཚུལ་འདི་གི་ཐོག་ལ་ཁོ་ཧ་ཅི་ཧུ་ཐོག་གྲོང་ཚོ་རེད། ཤང་རེད། ཞན་རེད། ཁ་ས་ཡི་གེ་ ཚང་མ་ཡོང་མ་གི་ཁོ་ས་པོ་སི་པོ་ཧ་ཅི་ཧུ་ཐོག་རེད་བཟོ་རྒྱུ་ལ་ངས་ཀྱི་ཕ་ཏེ་སོ་ཟེར་དང་འདྲ་དེ་གི་ནད་པ་བཅོ་ཐང་པ་ལ་དེ་ཁོ་སྒོར་མོ་1000་རེད་འདུག་དེ་སྤྲེལ་ཡང་ཐུག་དེ་དེ་རེད་ཆི། སེར་སྣ་མི་འཇོན་ག་མི་དེ་ལ་མགོ་རྣ་ཆུང་མི་དགོས། མཚན་སྙན་གྲགས་མི་དགོས། ཐོག་ཐུ་ལི་མ་དེ་ད་འདྲ་གི་ཁོ་ཆུ་རྫོགས་གི་ཟླའོ། དེ་ཆུ་སྐྱ་པ་ས་ནི་རང་དོན་རེད། ཨོ། མགོ་རྣ་ཆུང་གི་དོན་དག་སྣེ་གཅིག་མ་རེད། ཨོ་དུད་འགྲོ་རེད་ཆུ། མི་གཉིས་ཕངས་མི་ཐུབ་ཀྱི་དེ་ཇག་གི་སྒྲུབ་དགོས་ཀྱི་དེ་ཆུ་སྐྱ་པ་ས་ནི་རང་དོན་རེད། དེ་ལུས་སྒྲུབ་དགོས། འགྱོད་པ་བསྟན་འགྲོ་ཚང་བའི་བོད་ཉི་མ་ལོ་ཚང་མེད། ཁྱོད་ཙི་གི་ཐུ་མ་ཁ་རོག་འདུག་ཁྱོད་ལོ་ལོ་ཅིག་འདུག་ཙི་གི་ཐུ་མ། ང་གི་ངེད་གཉིས་ནེ་པ་ལ་སྤྲེལ་ལི་སྐད་དུ་ན་ལ་ངེད་གཉིས་ཀྱི་ལ་གླིང་དང་ནི་དུད་འགྲོ་རིགས་དང་ས་གཤིས་དུད་འགྲོ་བའི་ནང་ནི་ཁོ་ཁྲི་ཏྲ་ཏྲ་ལི་ཁོ་འཇོ་ལེན་འཇོ་འཛིན། ཁོ་ས་པོ་སི་པོ་འོ་ལི། འཇོ་ལེན་འཇོ་འཛིན་ནེ་པ་ཅག་གི་ནེ་པ་ཅག་གི་རྩ་ལ་ངེད་གཉིས་ནེ་པ་ཅག་གི་རྩ་ལ་ཐེངས་མ་10་འགྲོ་དགོས་མ་རེད་ཟེར། འགྲོ་དགོས་ལེ་མ་ཟེར་འགྲོ་དགོས་ལེ་ཁ་པར་ནང་ལ་རྩ་ཏོག་བཅད་གི་ཆུ་ལེ་རེད། རྫུན་མ་རེད་གི་དང་དྭངས་མ་རེད་གི་ཧ་ཅེ་ཧུ་ཐུ་རེད་གི་དང་ཧ་ཅེ་ཧུ་ཐུ་རེད་མ་གི་ཁ་པར་ནང་ལ་རྩ་ཐག་བཅད་ཚར་དུས། སྒོར་མོ་ཕ་གི་འཇོན་ལན་ཚུར་བསྐུར་གི་ལེ་རེད། ནད་པ་དེ་གི་ཨ་རུ་སྒོར་མོ་1000་ཅིག་ལག་ལ་འཕྲོད་བྱུང་ཚོ། མི་གཅིག་གི་འཇོན་ལན་འཕྲོད་གི་ལེ་རེད། མི་གཅིག་གི་འཇོན་ལན་འཕྲོད་ཚར་དུས་ཧྲི་ཕིན་ཡར་སྒྲིལ་གི་ཆོག་རེད། ཨོ་དེ་འདྲས་ཞིག་ཕ་བསྐུར་གི་ཆོག་རེད། ཆོག་འདྲ་ཆོག་འདྲ་ཆོག་འདྲ། མི་དང་པོ་འདི་ལ་སྤྲད་ཡོད། གཉིས་པ་འདི་ལ་སྤྲད་ཡོད། གསུམ་པ་འདི་ལ་སྤྲད་ཡོད་བཟོ་རྒྱུ་ཟིན། ཆོག་འདྲ། ད་ལོ་ཐི་ཤི་མི་རྣམ་པ་ལོ་ཐི། ཚེ་རིང་གི་རྣམ་པ་ལོ་ཐི། ད་ལོ་ཐི་ལོ་ཁ་བ་ཐི་འཛོམས་ཚང་མ་གི་ད་དྲུག་སྒྲོ་དཀར་པོ་རེ་གནང་རོགས་གྱིས། དངོས་གནས་དྲང་གནས་ཆེད་དུ་གྱིས། ཨ་རི་ཚེ་རིང་གི་རྣམ་པ། ཡ་ད་ཁྱེད་དྲུག་སྒྲོ་སྒྲོ་ཅོ་ཅོ་རེད་ད་ཐུག་ཤི་མི་ཐང་ཅིག་རྒྱ་ཅོ་ལ་གཙོ་གོ་ཆེ་གོ། ད་ད། དྲུག་སྒྲོ་སྒྲོ་ཅོ་ཅོ། དེ་ནི་ངེད་གཉིས་ད་དུས་ཚོད་ནང་སར་རྒྱ་དུས་ཚོད། དུས་ཚོད་གཏན་འཁེལ་བྱེད་དགོས། ད་དེ་ལ་ཆ་ཅིག་གནས་ཚད་ངེད་གཉིས། གོ་མོ་ཚོ་དེ་དེ་ལ་ད་ཆི་གི་ཐག་ཆོད་ཀྱི་མི་ཆོད་འདི་ཆི་ཁྲི་མི་ད་ཁོ། དེ་སེ། ལྟད་མོ་ང་རེད་དེ་ཁོ། འཛམ་གླིང་ཕྱི་སོང་ཚེས་པ་15་ཉི་པ་ད་བ་རྒྱུ་མ་རེད་གོ་བོད་ཉི་མ་ལོ་ཚོ། འཁོར་དེ་བཙལ་བའི་ནི་མི་བ་ཅི་ཆུ། དགོང་ཀ་ཐད་གཏོང་བཙལ་གྱི་ནི་དགོང་ཀ་རེ་ཡོང་རེད། མ་དེ་ཉིན་མ་ངེད་དེ་གྲོང་པ་དེ་གཡའ་ཞིང་སྤྲང་མོ་སྡོད་རེད་བུ་ཚང་མ། རི་ཁ་ལ་ཤི་གི་མ་རེད་པ་འདོན་འདྲི་རེད། དེ་རི་ཁ་ནི་ཀྱང་ཀྱང་། ག་ད་ནི་བྲག་གི་གནད་དོན་འདྲ་མི་འདྲ་བུ་ཁྱོད་ང་པ་འདྲ་གྲོགས་ལ་རེད། ཁྱོད་པི་རེ་ས་ཁ་རོག་བས་ནི་ངེད་གཉིས་ཚ་ཆེ་རུང་དངོས་གནས་རེད། ང་གི་ཐད་གཏོང་སོ་རྫོ་ས་བཙལ་དེ་འདུག་ཁོ་ར་བྲག་ཕི་ཤ་ཤ་ཤ་རེད། ད་ང་གི་ད་རེས་ཀྱི་གོང་ཁྲོ་པ་དེ་གི་ཤི་ཅ་ར་དང་པོ་གཉིས་པ་གསུམ་པ་ནུས་པ་ཚད་གཞི་མ་རྩ་མེད་ལ་ཀེ་རེ་འོ་རེད། དེ་གཞི་ལ་ང་གི་སྔ་ཆ་དེ་རྒྱང་ཤུགས། སྔ་ཆ་ཆེ་རྒྱང་འོ་ཟེར་ད་ང་འབྲིང་ལི་གི་ཆ་གི་ས་དོང་མེད། གོང་ཁྲོ་པ་དེ་ལ་དངོས་པོ་ཁྲ་ཅེ་མེད། འབྲིང་ལི་གི་ཆ་གི་མ་རྩ་མེད། ད་ངེད་གཉིས་རྒྱང་འོ་ལི་གི་རྒྱུ་རེ་གི་ཁྲུང་ནས་ད་ཁོ་ཚད་གཞི་མ་རྩ་མེད་ལ་དེ་ཁེ་ཧོང་ལས་ཐང་བརྒྱ་ཆ་100་ཡིན། ཁྱེད་ཀྱི་པི་རེ་ས་ང་ལ་བརྒྱ་ཆ་བའི་གི་རེད་ཡིན་ཚད་མི་ཉིག་གོང་ཁྲོ་པ་དེ་གི་ཅ་ར་དང་པོ་གཉིས་པ་གསུམ་པ་དེ་གི་ཡིན་ཚད་མི་ཉིག་ངས་ཁྱོད་ཅི་ཟེར། ཡ། ངེད་གཉིས་ཚད་གི་མ་རྩ་མེད་གི་ཟེར་ཁྲི་བདུན་བརྒྱད་བརྒྱད་གི་ཐོག་མེད་ཐོས་ཐེ་ན། ཁྱོད་ལ་ལྟ་ཁ་ཡ་ཚུགས་ཚ་གི་ང་བང་ཡིན་ཐང་ཆེ་གི་བང་ཡིན་བང་བ་བང་ས་ནང་གི་རྒྱ་ཆོ་བྱེད་མི་གི་ང་དགེ་གི་ཁྱོད་ལ་རྒྱ་ཆོ་བྱེད་ཆོག་ངེད་གཉིས་ཀྱི་ཕན་ཚུན་བར་ལ་འདྲ་མཉམ་འདྲ་མཉམ་ཁྲི་རེ་རེ་གཉིས་རེ་གི་ཐོག་མེད་ཐོས་ཐུབ་གི་འདུག་དེ་ཟེར་སྡོད་ཀྱི་གནས་ཀྱི་ཡོད་མ་རེད། ཡ་དེ་ན་སྣེ་རྩེ་རྫོང་དུ་མ་རྩ་མེད་ཁྲི་གཉིས་སོང་ས་གི་གཉིས་རེ་སོང་རེ་ས་གི་ སྐར་མ་ཁྲི་གཉིས་སོང་ཚ་གི། སྐར་མ་ཁྲི་གཉིས་སོང་ཚ་གི་ཟེར་འདོད་ཀྱི་གནས་ཀྱི་མ་རེད། ང་གཉིས་ཨུ་རྒྱལ་རྫོང་དུ་རྒྱ་ལོ་ཨུ་པ་རྫོང་དུ་བ་རྫོང་རྒྱ་ཟེར། སྐར་མ་ཁྲི་བརྒྱད་གི་ལྕགས་ཆུ་ཚ་གི་ཕུན་ཆུ་ཐུ་ཡེ་ཟེ་མི་ཟེ་སྤྲང་མོ་ཐུ་ཐུ་ན། ང་ལྕགས་རང་དང་པོ་གཉིས་པ་ནང་མ་རྩ་མི་དགོས། ནད་པ་གི་ནང་ལ་ངས་ཤེས་འདེད་རྒྱལ་ཆོག་ཁྱོད་སྒོར་མོ་ཁྲི་1་ནང་ཨོ་གོ། རེད་ཡོག་སེང་ངེ་ཡིན་འདིར་ཁོ། བཟོ་རྒྱུ་མ་རྩ་མེད་དེ་ཁོ་ཤེས་འདིར་འོག་ ལགས་སོ་ལགས་སོ། དེ་འདི་ཙ་དེ་འདི་ཙ་སྙིང་མ་མོ་སི་ནེ་རོ་ཆེ་བ་ཤི་མི་རྣམ་པ། ནི་ཨ་ཙི་ངེད་གཉིས་ནང་ས་རྒྱག་དགོས་སོ་ཟླ་བ་16་ཉིན་མོ་དཔེར་ན། 16་དགོང་མོ་ད་ང་མཆན་ལ་ལ་མོ་བཙལ་ཐབས་མི་ཤོག་དཔེར་ན། ང་16་ཉིན་མོ། ཨ་ནི་སའི་འོང་ལིག་ཆ་གི་འདྲ་བོ་17་ཉིན་མོ་ང་མི་ན་ལ་ངེད་ཀྱི་དགོན་པ་ནང་ལ་གླུ་ལེན་གི་རོ། ད་བོད་ཚེས་22་པོ་རྒྱོ་ཨ་དེ། བོད་ཚེས་22་པོ་སྐར་མདའ་ནང་ག་ཅི་ཡ་དེ། 20་དེ་ནི་ཕ་རི་རི་ནི་མ་ནི་གོང་། ཕ་རི་ནས་ཀྱི་མ་འཛོམས་ནས་ཤེས་སོ་ཚོ་ཚོ་ཉི་མ་ལྔ་ཁེ་རེ་དགུ་ཚོད་མི་གཅོད་རེད། ཨོ་རེད། འུ་ཁ་ཡིན་ཤ་བོད་ཚེས་22་པོ་དུ་ང་ལ་ཤིང་ཆི་ད་རེང་གི། རྒྱ་ཚིག་ད་རེང་གི་ཟེར་ན། བོད་ཚེས་17་ཉིན་ཙོང་གི། བོད་ཚེས་ཉི་ མ་མོ་སི་རྒྱ་རོ་ཤི་མ་ན་མ་ ཅི་ཡོད་འུ་ཁོ་རེང་གི། རྒྱ་ཚིག་རྒྱ་ཟླ་བདུན་པ་གི་ཚེས་པ་5་རེང་གི། བོད་ཚེས་22་པོ་དུ་ན་རྒྱ་ཚིག་རྒྱ་ཟླ་བདུན་པ་གི་ཚེས་པ་5་རེང་གི། གཟའ་ཉི་མ་རེད་གི། ཤིན་ཅི་ཡི། དེ་ནས་ཡོང་མིན་ནི། ནང་ལ་རྒྱ་གར་སུ་དང་དངོས་གནས་དྲང་གནས། བོད་ཚེས་20། བོད་ཚེས་18། 16་དེ་16་ཉིན་པོ། ཤེས་མི་ནོ་བྲི་ཡ་གྲོང་མོ་ལོང་དུས་སོན་དེ་17 18་བརྒྱད་ན་བརྒྱད་བོད་ཚེས་17 18། བོད་ཚེས་17་བརྒྱད་ན་རྒྱ་ཚེས་2་རེད་གི། བོད་ཚེས་18་ལ་བརྒྱད་ན་རྒྱ་ཚེས་3་རེད་གི། རྒྱ་ཟླ་བདུན་པ་ཚེས་པ་3། བོད་ཚེས་19་ལ་བརྒྱད་ཀྱི་དྲི་མ་ཤེས་མི་རྣམ་པ། བོད་ཚེས་19་ལ་ང་མི་ཁོང་མི་ཆོག་སྡོད་གི་རེད། ཁོ་མི་ཁོང་མི་ཆོག་སྡོད་གི་རེད། 17 18་གང་ན་ཁོ་དེ་རྫོང་འདི་ལ་རེད། དེ་རྫོང་འདི་ལ། ཧྲི་སི་ཧོ་རྫོང་ལ་ན། ཡ་ཡ་ཡ་ཡ། ཧྲི་སི་ཧོ་དུས་ཚོད་བོ་འདུང་ལེ་མ་ཤེས་མི་རྣམ་པ། ཁྱེད་རྣམ་པ་སེམས་ནང་གི་གཏོང་རོགས་འདུག་སང་ཉིན། སང་ཉིན་བོད་ཚེས་འདི་རེད་ཚར་རེད་རེད། ཁྱེད་རྣམ་པ་སེམས་ནང་དུ་བོད་ཚེས་11་རེད་ཚར་རེད། དེ་ཉི་མ་བསམ་མ་ཚོད་མ་རེད། གཙོ་ཕན་འཕྲོག་གི་རེད། ལས་ཀ་ལས་གི་རེད། དོན་དག་ཐོས་སྡོད་རྒྱུ་གནད་ཆོད་མ། གཙོ་ཕན་འཕྲོག་གི་རེད་གི་རེད། གཙོ་ཕན་འཕྲོག་ཡག་གི་ལྟ་ཞིབ་ཕེབས་ཀྱི་རྗེས་སུ་འདུག་གཙོ་ཕན་འཕྲོག་གི་རེད། ད་15་ཉིན་མོ་ཆུ་ཆུ་བའི་དགོང་ཁ་སེམས་མི་བཙལ་ལེ་རེད། 15་ཉིན་པོ་ང་ཕྱི་གཏོང་ཐད་གཏོང་བཟོ་རྒྱུ་ཤི་ན་གོ་ཆི་གི་ཤི་གི་རེད་འདྲི་རེད། ཆུ་ཚོད་11་ཕ་ཏོག་མི་ཚོ་ང་ཐད་གཏོང་བཟོ་རྒྱུ་མི་བྲི་དེ་ན་མ། ཐད་གཏོང་བཟོ་རྒྱུ་ཨེ་བྲི་མི་བྲི་མི་ཤེས། རྒྱ་ལ་ག་ཚོད་བྲི་ན་ང་ཆུ་ཚོད་11་ཕ་ཏོག་མི་ཚོ་མི་བྲི། དེ་ཉིན་མ་ངའི་རོགས་བུ་ཐོག་མང་པོ་གྲོང་རྫོང་དུ་ག་ད་རྒྱ་ག་རེ་ནང་གཏོང་ལེན་ཉིན་རེད་ལེ་ཡ། 18་18་ཁྲ་པོ་ཏོ། བོད་ཚེས་18། ཨོ་ཆོག་ལེ། གནས་ཚུལ་མི་ནང་རྒྱ་ན་གཅིག་པ། པི་རི་ས་གནས་ཚུལ་ཁྱད་པར་མེད། བོད་ཚེས་17་ཉིན་གཙོ་རེད་འདུག་གི་18། ད་རྒྱ་ཟླ་བདུན་པ་གི་ཚེས་པ་3་རེད་གི། གཟའ་པ་སངས་རེད་གི། ད་དེ་ཉིན་མ་རྒྱལ་གོ་དེ། ཨོ་རེད། 18། བོད་ཚེས་18། རྒྱ་ཚེས་3། ད་ལྟའི་དགེ་ཕྲུག་ཐག་གཅོད། བོད་ཚེས་20་བཟོ་དུས་དེ་ཉི་མ་ལྔ་བརྟན་པོ་ཕུ་ལྷོད་ཤེའུ་དེ་རུ་དྲན་ཚེ་དེ་ཅི་བྲི་ཡ་ར་པི་ཚི་ལོང་དུས་སྐུ་ཤེས་མིན་ནོ། བོད་ཉི་མ་ལོ་ཚོ་དེ་སྐྱ་གུ་སྐྱ་ང་རོགས་ཀ་དུས་སྐུ། ཨོ་རེད། ད་དུང་ངས་ནས་དྲུང་ནས། ཡ། ཨོ་རེད། ད་ཐ་ན་ཆུ་ཉི་མ་ལོ་གུ་ཐག་ཆུ་ཨོ་རེད་ཤེས་མིན་ནམ། ཨོ་ཐ་ན་ཅོ་ཁོ། བོད་ཚེས་18་དགོང་མོ། བོད་ཚེས་18་དགོང་མོ། ད་ཁྱོད་ང་ངས་ཁྱོད་སྐད་འཕྲིན་ཐ་ན་བོད་སྐད་ཆ་སྐྱེ་བ་མ་ཚད་ང་གཉིས་གཞན་རེད་འདུག་དུས་ཚོད་དེ་དུ་ཁྲིམས་ཕ་དེ་རེད། ཡ་ཚེ་ཤུགས། དུས་ཚོད་དེ་དུ་ཁྲིམས་ཕ་དེ་ཁྲིམས་ཕ་དེ་དུ་དུས་ཚོད། རང་ག་ལ་ཤེས་ལེ་ལེ་ཅི་དུ། ཨ་སི་ད་རེས་རྩེད་མོ་རྩེད་མོ་རེད། བདེ་མོ་བདེ་མོ་ད་རེས་ནས་མི་སེང། ཨོ་ཡ། དེ་ནས་དེ་ན་མ་བོད་ཚེས་18་རྒྱ་ཚེས་3་གི་དགོང་མོ་དུ་ན་ལ་དུས་ཚོད་དགོང་མོ་གི་དུས་ཚོད་འདི་དགོས་ལ། གྲུབ་པོ་བཟོ་དགོས། དེ་ནས་དུས་ཚོད་དེ་དགོས་ལ་ཁོ་རུ་འགོ་བཙུགས་དགོས་ཟེར་མི་འདྲ་ཆེ་ཨ། དེ་བཟོ་དུས་ཚོད་དགོང་མོ་དུས་ཚོད་11་11་གོང་ནས་འགྲན་དང་འགོ་བཙུགས་རྒྱུ་བཟོ་སྤྱི་བ་དེ་ཤེས་སྐད་ཀྱི་གྲུབ་པོ་ཡ་བཟོ་དོ། ཡ་བཟོ་ཡ་དེ་བཟོ་ཟེར་གོ་ན་བཟོ་ཡ། འོ་11་11་གོང་ནས་ཁོ་རུ་འགོ་བཙུགས་རྒྱུ་ཟེར་རྗེས་ཀྱི་ཁོ་རུ་གསར་འགྱུར་ལེན་ཧྲི་རི་ལ་ཡ། ཨོ་ཡ་ད་གནས་ཚུལ་ཁྱད་པར་བ་ལས་མ་གཏོགས་ད་ཁྱེད་ཀྱི་མདོ་རྡོག་རྡོག་དེ་བས་ཀྱང་། སྐར་མ་ཅི་རེ་ཅི་རེ་གསར་འགྱུར་ལེན་ཧྲི་ཡིན་དོ། ཨོ་སྐར་མ་ལྔ་རེ་ལྔ་རེ་གསར་འགྱུར་ལེན་ཧྲི་ཡིན། སྐར་མ་ཅི་རེ་ཅི་རེ་རྒྱག་ན་སྐར་མ་30་རེད། ད་ལྟ་རེད། ཁྲིམས་ཕ་ཆེན་པོ་རེད་ཁྱོད་སྐར་མ་30་30་རྒྱག་ན་རྒྱག་སྐར་མ་ཅི་རེ་ཅི་རེ་30། ད་གནས་ཚུལ་ཆེ་ཆེ་མི་ཁྱོད་ཤེས་ཡ་ཆེ་རེད། ཁྱེད་འགྲོ་རྒྱག་དགོས་གནས་ཚུལ་མི་ཤེས་དོན་ད་ཞིག་པའི་གི་ཆེ་ཡ་དེ་གི་ཆེ་ཡ་རེད་ན། གནས་ཚུལ་ཆེ་པ་བ་ལ་ ད་ཞིག་པའི་གི་ཆེ་ཡ་རྒྱག་མ་མྱོང་ངས་བོད་ཉི་མ་ལ་ཚོ་སྔ་སེ། སྔ་སེ་སྔ་སེ་2022རེད། རྩ་སང་ར་ཅིག་རྒྱ་ཟིན་མི་ཚེ། སྤྲང་མོ་མ་ཚོ་བརྗེད་མ་མྱོང་། རྒྱ་མོ་དེ་ནི་དེ་གཉིས་སྐོར་དུ་བརྗེད་སྡོད་ཀྱི་དེ་ནང་ན་ད་ཞིག་ཕི་གི་སྣེ་ཡི་མ་ཐུབ་ཁ་ཐུག་ཁ་ཐུག་ཅུང་ཅུང་རེད། མ་ང་ཤ་ད་དེ་ན་རེད་ཡ་རེད་ཡ། བོད་ཉི་མ་ལོ་ཚོ་བརྗེད་མ་མྱོང་། ཁྱེད་རེ་ངས་ཤེས་མི་ཐང་ཅིག་ངས་ནང་རྒྱུ་ད་ཞིག་ཕི་གི་ཨེ་བརྗེད་མི་བརྗེད། རྗེས་མ་ང་དེ་རྗེས་དགའ་སྤྲང་མོ་མེད་དེ། དེ་ཁྱོད་ཁ་ཚོན་ཁོག་ནས་ཅིག་ངེད་གཉིས་ཅིག་བསྡད་དགོས་ས་མི་འགི་དོར་རྫོ་ད་དེ་ཤོག་རྒན་དུ་རེད་འདུག་གང་གི་རེད་ལེ། བྱེད་པ་མེད། རེད་ཐུག་རེད་ན། འོ་ཡ། ད་འགྲན་ཟླ་རྗེས་ཀྱི་དུས་ཚོད་དེ། བོད་ཟླ་5པ་གི་བོད་ཚེས་18། རྒྱ་ཟླ་7པ་གི་རྒྱ་ཚེས་3། ད་དེ་རེད། དེ་ནས་ཕོ་ས་འཕང་ན་འཕང་དུ་གི་ནད་པ་10། སྒོར་མོ་10། ནད་པ་10ལ་སྒོར་མོ་སྟོང་ཕྲག་རེ་རེ་སྒོར་མོ་10000ཞལ་འདེབས་བྱེད་དགོས། ཞལ་འདེབས་བྱེད་པའི་བརྒྱུད་རིམ་གྱི་ཁྲོད་ནས་ནད་པ་དེ་ཕ་དེའི་ཚེ་ཟིག་གི་ཁ་ས་གོ་བདེ་གི་ངང་ནས་དེ་ནས་རྫོང་རིམ་པ་ཡིན་ན་འདྲ། ཤང་རིམ་པ་ཡིན་ན་འདྲ། གྲོང་ཚོ་རིམ་པ་ཡིན་ན་འདྲ། ཁ་ས་གོ་བདེ་གི་ཁུར་ཧ་ཆེ་ཧུ་ཐུ་རེ་ཚོ་ནས་གི་ནད་པ་10ལ་སྒོར་མོ་སྟོང་ཕྲག་རེ་རེ་དེ་འདྲ་སྤྲད་རྒྱུ། འོ་ཡ། ད་དུས་ཚོད་དེ་དེ་འདྲའི་རེད། དེ་ནས་རྗེས་པའི་བརྒྱུད་རིམ་གྱི་ཁྲོད་ནས་དགོང་མོ་ཆུ་ཚོད་10པ་ཙམ་གོང་ནས་ཐད་གཏོང་ཡང་བཟོ་འོང་དུས། 10དང་ཕྱེད་ཀ་གོང་ནས་མི་གྲངས་དེ་ཡར་མང་འོང་དུས། 11འགོ་ཚུགས་ནས་ད་སྐར་མདའ་ནང་ལ་བྱེད་རྒྱུ། དེ་ནས་རྗེས་འཇུག་གི་ཐེངས་མ་སྟེང་ན་འགྲན་ཟླ་ཐེངས་མ་གསུམ། ཐེངས་མ་གསུམ་གྱི་ནང་ནས་ཐེངས་མ་རེ་རེ་ནང་སྐར་མ་10རེ་བདག་པོ་དེ། འོ་ཡ། ད་དེ་འདྲའི་གཏན་འཁེལ་ཡིན་རེད། ཉ། ད་ཐག་ཏུ་ན་ཅེ་ཤེས་མི་རྣམ་པ་ཐག་གྲུ་གི་ཅེ་ཟེར་བོད་ཉི་མ་ལོ་ཚོང་། ང་ཅི་ཅེ་ང་གི་ཁོ་རེ། ཕོ་ཁོ་གྲོག་ཅི་རེད་ང་ཅི་ཅེ། ཅི་ཅི་ང་ཞི་ཛེ། སྐར་མ་50ཅེ་ཤི་ཡིག་ད་ཛེ་ཆོག་ང་གི་ང་གི་འོ་དེ་རེད་ད། དུས་ཚོད་དེ་རྫོགས་ལུས་ནོར་ཡོད་འགྲོ། ངས་དུས་ཚོད་དེ་རྫོགས་ལུས་ནོར་ཡོད་འགྲོ་ཅེས་ལྟོས་དང་མགོ་དུས་ཚོད་དེ། ཉ་ནོ་མ། གཙོ་བོ་དུས་ཚོད་དེ་རེད། འོ་ཡ། ད་འགྲན་ཟླ་རྗེས་ཀྱི་དུས་ཚོད་དེ། 欢迎欢迎。 བོད་ཟླ། 欢迎欢迎。 5པ་གི་བོད་ཚེས་18། བོད་ཟླ་5པ། རྒྱ་ཟླ་7པ་གི་རྒྱ་ཚེས་3། བོད་ཟླ་5པ་གི་བོད་ཚེས་18། རེད་དང་གི། བོད་ཟླ་5པ་གི་བོད་ཚེས་18། རྒྱ་ཟླ་7པ་གི་རྒྱ་ཚེས་3། ནོར་མི་གདའ། ཡ་ད་དེ་ཡིན་ཤེས་མི་རྣམ་པ། དེ་ནས་ངའི་སྤུན་གཉིས་སུ་འཕངས་ན་ནད་པ་ལ་སྒོར་མོ་10000ཞལ་འདེབས་བཟོ་རྒྱུ་དེ་ཕ་དེ་ཚེ་ཟིག་གི་ཁུར་ཁ་ཡོད་ལག་ཡོད་གི་ཡོད་དེ་ཁུར། མི་གཉིས་ཀྱི་ལྟ་རྒྱུ་ཟེར་རྣ་ཤོག་གཉིས་ཀྱི་ཉན་རྒྱུ་ཟེར་གཙོ་ཕན་དེ་འདྲའི་གྲོགས་ཕོག་མི་ཐིག་ཕངས་མི་ཐིག་འོ་ཡ། འཇམ་དབྱངས་ཐུང་རེད་ཟེར་དང་། དེ་འདྲའི་རྫོགས་ཤེས་ལས་མ། ཁྱོད་ཕངས་རེ་ཕངས་རེ་ད་རོགས་ཚོ་དེ་མ་ཁྱོད་སེམས་དེ་ན་ཤེས་ཚོད་ཀྱི་མེད་ངས་ཐུགས་རྗེ་ལས་མ་ངས་མྱོང་། ཨོ་ཅི་ཤེས་ཆ། བོད་ཉི་མ་ལ་ཚོད་ལས་མ། དངོས་གནས་དྲང་གནས་ཀ། འཇམ་དབྱངས་ཐུགས་རྗེ་ལས་ཁྱི་མ་ད་དེ། ཨོ་ཡ། ཨོ་ད་དེ་ང་ཕངས་ཐེ་ན་ངས་ཤེས་མི་ཐང་ཆད་ག་ལི་ག་ཧ་ཆེ་ཧུ་ཐུ་རེད་དེ་མི་སེམས་ག་ན་ང་ལ་འབྲེལ་བ་བཟོ་འོང་རོགས་མི་ཅི། ཨོ་འཇམ་དབྱངས་ཕངས་ཐེ་ན་འཇམ་དབྱངས་ཤེས་མི་ཐང་ཆད་ག་ཧ་ཆེ་ཧུ་ཐུ་རེད་དེ་མི་ནད་པ་ཡ་རེ་ཤི་རེ་བཟོ་དེ་མི་སེམས་ག་ན། ཨོ་འཇམ་དབྱངས་ལ་འབྲེལ་བ་བྱེད་དེ་མི་ཅི་ལ་ཕ་རོགས་པ་བྱེད་སྒོར་མོ་སྟོང་ཕྲག་རེ་རེ་ཕན་ནས་ཡོད་རེད། སྒོར་མོ་སྟོང་ཕྲག་མི་དགོས་སྒོར་མོ་100རེ་སྤྲོད་ཁུལ་དུ་བོད་ཉི་མ་ལ་ཚོ་ཁ་མྱང་ཚ་ལ་དངོས་པོ་ཕན་ཐོགས་ཡོད་ལེ་རེད། ཕ་དེ་ཚེ་ཟིག་ངས་སི་གི་ད་ཁྱེད་ཚོ་གི་ཟླ་བོ་ངེད་གཉིས་འགྲན་ཟླ་དེ་རྒྱལ་ཚ་ལི་ཀ་ལ། ད་ནི་འཇའ་ཐང་འདྲ་བའི་ལས་མི་དེ། འདྲ་བ་ཡོང་ལི་ཀ་ལེ་མཚན་མི་གཉིས་དྲ་ཐོག་བཏང་འདམ་ཐང་ཅིག་གི། ཁྱེད་ཚོ་ལ་ཆ་རྐྱེན་མི་ཧ་ཅི་ཧུ་ཐང་ཟེར་ལེ་ན་ད་འདྲ་མ་ཚ་ཚེ་སྔོན་ནས་འདྲ་བ་མི་མ་ཡང་ཨ་རེད། རེད་ཡ་དེ་དེ་ནད་པ་ལ་ཧ་ཅི་ཧུ་ཐང་དངོས་ཡོད་གནས་ཚུལ་གི་ངས་སི་གི་ནད་པ་ཚབས་ཆེ་རེད་བསྡད་མ་ད་ནི་སྨན་བཅོས་མི་འདང་མི་ད་འདྲ་གི་ད་ནི། དེ་ཁྱེད་ཚོ་ཆ་རྐྱེན་མེད་དེ་ནད་པ་ཧ་ཅི་ཧུ་ཐུ་རེད་དེ་མ། རྫོ་ལི་མི་ཚོ་རེ་ང་དེ་ཉི་མ་དེ་འདྲ་བདག་ཡ་སྐོར། ནད་པ་མ་ཚ་མེད་དེ། མེད་ཁྱེད་ཚོ་ཆ་རྐྱེན་མེད་རྫོ་དེ་མོ། ཨོ་དངོས་པོ་ཆ་རྐྱེན་དེ་འདྲ་ཤ་ས་ལ། དེ་ཀུ་རེ་དེ། ཤ་ག་གི་ཚོང་ནང་ཕོ་རོག་གི་སྐད་བསྟན་རྫོ་དེ་མ་ཚ་མེད་རྫོས་ཐོང་ནི། ང་གཉིས་ནད་པ་སྡོད་ཡ་ལ་རྒྱས་མ་ཚ་ཁྱེད་ཚོ་སྡོད་ཡ་ལ་རྒྱས་མེད་དེ། དེ་ཁུ་རུ་ཁ་ལ་ཚི་ཁྱི་མ་ཅག་ཚི་ཁྱུ་རུ། ད་ལྟ་བཤད་རྒྱུ་དེ་ཡག་པོ་རེད། ཁྱོད་ཚོ་ཆ་རྐྱེན་བསྡུ་ཡ་ལ་ཁྱོད་ཚོ་ཆ་རྐྱེན་བསྡུ་ཡ་ལ་རེད། རུ་པ་ཐོན་ན་ལུས་དགོས་ལུས་བྱེད་དགོས་ཏེ་ཚང་མ་དགའ་ལས་ངེད་གཉིས་ཀྱི་འགྲན་དོ་ལས་མ། དེ་གཉིས་ནང་ནད་པ་བསྡུ་ཡོད་ཞེས། ཁྱོད་ཚོ་ཆ་རྐྱེན་བསྡུ་ཡ་དང་ནད་པ་བསྡུ་ཡ་གཉིས་ནི་ཨ་འདྲི་རེད་ཚར་རེད་ཁོ་ནད་པ་བསྡུ་ཡ་བསྡུ་ཡོད། འོ་ཁ་ཐུག་གི་ཡོང་དགོས་ནད་པ་གཉིས་རྫོགས་མི་འདུག་གཉིས་རང་ས་ཡོད་རང་གཉིས་ས་སྡོད་ཕ་རོ་དེ་སོག་ སྲོག་གི་ཡར་འགྲོ་མར་འགྲོ་གི་དགོས་སྙིང་པོ་རིལ་མ་རེད་འདོད་རེད། ཅེས་དེ་འཚོ་བ་ལ་ཆ་རྐྱེན་ཡོད་མེད་རེད་འདོད་རེད། དེ་ཉིད་ལྟ་བུ་འཇུ་ཅི་རེད། སྲོག་ཡི་རྩ་ཆེ་ད་འཇིག་རྟེན་འདི་སྟེང་ཅི་ཡོད། འོ་ཡ་བུ་དེ་ནི་ད་ཉིད་གི་མ་ཡིན། ད་གཉིད་དྲག་ཡ། དངོས་གནས་དྲང་གནས་བྱས་དེ་བ་ཙི། ནི་མི་ལུས་པོ་དེ་གི་ལ་བདེ་ཉོ་འདྲ་སྐྲག་མོ་རི་ཚ་ར་མོ། ཤ་ཞེན་འགྲོ་རེད་དེ་རི་ལུས་རེད་འགྲོ། ཁྱོད་ཤ་སེ་ཞེན་དེ་ནི་ན་ནི། རྒྱ་མ་7་ཞེན་དེ། ང་རྒྱ་མ་12་ཏག་ཏག་འཇོག་ད་ཅི་ཕ་ཟུབ། ཧ་རོ་ཤ་འཇག་རྫུ་སྙིང་རེ་ཟེར་ཡོད། དངོས་པོ་ཁྲ་ཅིག་ད་ཁོར་རྒྱ་མ་12་ཏག་ཏག། 2023་དང་25་ས་དེ་ཤ་འཇག་མི་ཞེན་རོགས་མ་བྱེད་སྡོད་བལྟས་ཀྱི། ད་ལོ་ཞིབ་པོ་མ་རེད་རེད་དུ་ཡོད། ད་ལོ་ཆོག་ཞེན་ལུགས་སུ་དང་ཞེན་གྱི་དེ་འོ་ན། ཞེན་ལ་ཡོད་ལ་ཅི་ཁོ་དཀའ་ལས་རྗེས་ཀྱི། ག་ན་འུ་ཆོ་དོ་དགོང་། བཤད་གི་ཡོད་བཤད་གི། ཆ་ཡིན་གོ་བཤད་གི། དེ་ན་ངས་ཨ་སི་ཉན་ཐོག་ཆོས་རང་ན་ཅིག་ཤོད་དུ་མི་ཤེས་སོང་ནི་དོན་དག་ཆོས་ཟེར། ཨ་སི་ཞེ་གི་ཁ་སང་མི་ནི་ཕ་ཡི་ནི་གཉེན་སློང་སྡེ་ཚན་ལས་ལ། དེ་སང་ཉིན་འབྲི་ཆོག་བཟོ་གི་འབྲི་དེ་ལྟ་ས་བཙལ་ཡོད་ཟེར་ད། དཔལ་འབྱོར་མང་པོ་འགྲོ་སོང་ལྟོས་དཀའ་ལས་དེ་ཚོ་བརྒྱབ་ཚར་དུས་ད་འདེམས་ཁོངས་འདི་ཞེ་གི་ཐོག་ཉིན་མོ་རེད། ང་རོ་ཅི་བརྗོད་འགྲོ་སེམས་ཤིག་ཅི་ས་ཁྲི་བརྗོད་ཟེར། ག་ཡ་ཡ་ཁོར། ལྟོ་འོང་གི་ཆོག་རེད་ཕ་ཁོ། སྣེ་རྩེ་ཁོ་དེ་ཆེ། ཕྱི་སྟོང་ཉུ་ཤུ་སྒྲིལ་གྱི་འདུག་ནང་དོག་དགོས་མ་ཡང་བོ་སྒྲིལ་རེད་དེ་ད་དེ་ཚོ་ཁ་ཚོང་གཟུགས་བརྙན་ལེན་གྱི་དེ་དཔེ་ཧ་ལས་པ་གི་ཡང་བོ་དྲང་བོ་རེད་དེ་དེ་སྒྲིལ་ཤོག་དགོས་ནི་ད་ཡག་རེད་ཡག་ཚེ་ཐང་ཅི་ཡག་གི་རེད་ལ་དེ། རེད་རེད་རེད། ཤེས་ཡོང་གི་ཆེ་མེད་ལེ་ད། བོད་ཉི་མ་ལ་ཚོ་རྟ་གྲ་སྒྲིག་མ་འཛོམས་མྱི་གྲ་སྒྲིག་མ་འཛོམས་དཀའ་ལས་ཀྱི་རྒྱ་ཚོ་ཕ་ཚོ་ཕུ། རྟ་ཐང་ཅིག་དགའ་ལས། ད་ལྟ་ཆུ་ཚོད་2་ཐང་ཅིག་དགའ་ལས་ཀྱི་བེད་སྤྱོད་མི་གཏོང་། ཁྲི་ཤ་ཅུང་ཅུང་བེད་སྤྱོད་གཏོང་དགོས་དུས་རྟ་ཐང་ཅིག་དང་ཁྱི་ཐང་ཅིག་བཙན་མ་རེད་ཚ། རྟ་རྒོད་ཅུང་ཅུང་བཟོན་དགོས་དུས་ད་བོད་ཉི་མ་ལོ་ཚོ་སྐྱེ་མྱོང་ཟིག་ཁོ། རྟ་མཐའ་ན་ཅུང་ཅུང་རོགས་དོ་ས་མི་འདི་ནི་འཇའ་ཐང་། རྟ་སུས་མ་ཐང་ཅིག་སུ་དོ་རྟ་དོ་རོགས་ད་ཡ། ཡ་ཁོར་ངས་རོགས་རྟ་ཐང་ཅིག་དགའ་ལས་སུས་མ་དོ་དེ་ནི་ཆོག་གི་རྟ་ཡི་ཉོ་གི་དོ་དེ་འདྲ་གི་རོགས་ད་ས་མི་འདི་ནི་ཅུ། བོད་ཉི་མ་ལོ་ཚོ་རྟ་རྒོད་དྲང་བོ་རེད་འགའ། ཕ་འདི་མོ་དེ་འདྲ་ཅོ་ཅོ་རེད་ཕ་འདི་མོ། ཕ་འདི་མོ་བོད་ཉི་མ་ལོ་ཚོ་རེད་ཕོ་སོ་ཐང་ཅིག་དགའ་ལས། ང་ཡི་ལུས་པོ་བདེ་ཆ་མེད་ཁོ་ཡི་ལུས་པོ་བདེ་ཆ་མེད་རྫོང་ཤ་ས་ས་ཙ་ལ་ད་དེ། ཤ་ནས་དཀོན་མཆོག་ག་རེ་ཅ་ཀྲོག་ཆེ་ཅ་ཀྲུ་ཅི་ཆེ་མ་དེ་སྤོང་ལེན་པ་གིལ་ད་འདི་ཅི་འདི་འདྲ་རེ་རེ་གྲོགས་དུ་རྫོ་དེ། ཕེར་རྗེ་ཉི་མ་དཀའ་ལས་ཆེ་དེ་དེ་ཤིག་གི་ཤིག་དེ་ནི་དེ་བོད་ཉི་མ་ལོ་ཚོ་རྩེད་མོ་རྩེ་གི་ཨེ་ཚོན། ཅི་མོ་རི་ཁོ་ད་ལྟ་འདྲ་བའི་དངོས་གནས་དྲང་ང་གི་ན་ཡིན་སོང་ཆེ་འདྲེ་གཉིས་གཉིས་ཁའི་ཡིག་སེང་གི་ཁྲིད་སོང་རེ་ཕ་ཡིར་སེ། གྲོང་ཁྲམ་དེ་གི། ངས་གི་མོ་ཕྲུག་གི་གྲོ་བཟོ་དགོ་ནི་ནི་འོན་ཚད་མི་གཉིས་ཕ་ཡི་གི་དེ་གི་པ་པོ་མོ་དེ་གི་ཁྲིམས་མ་ར་ནི་ནི་གྲོ་བ་མི་ཡོང་དུ་ལེ། དེ་རེད། ཁྱེད་དེ་ཁོ་ཕ་ཡི་གི་ཆེ་པི་དེ་ནི་ཁྲི་དེ་མ་ཚ་ཚད་འདྲ་ཞིག་མི་ད། ཝེ་ཁྱེད་གཉིས་ཡ་ཡ། འཇམ་དབྱངས་ཕན་སེ་ཡིན་འགྲོ་ལ་ཡ་ཁོ་སྐད་ཆ་བཤད་ལུས་ད་དེ། འཇམ་དབྱངས་སྐད་ཆ་རྗེས་འཇུག་རྗེས་འཇུག་ཅི་ཟེར། ཅི་ཕ་བཟོ་པ་བོད་ཉི་མ་ལ་བཙོང་། ད་ཐེངས་ནི་མ་ན་ཅི་འཇོན་གི་རེད་ཆོས་རྫོང་། ཁང་ཆེན་ཧྲི་འཇིགས་པ་ལྔ་བཞིན་རུ་རྫུས། སྒོར་མོ་སྤྲད་དགོས་ན་སྤྲད་ཟེར་རྫུས། བོད་ཉི་མ་ལ། སྒོར་མོ་སྤྲད་དགོས་ཡ་སྒོར་མོ་མི་དགོས་འཇོན་མི། མགྲོན་ཁང་ནང་ཤོག་ཕི་ཐོ་ལ་ལ་བཟོ་དགོས་དུས་ཁྱི་འཇིགས་པ་གང་དུ་ཚ་ཨ་ཡི་རྩ་མ་བཞིན་དུ་མགྲོན་ཁང་ནང་། ཁོ་ད་དེ་མི་ཤེས་ད། དེ་མི་ཤེས་ད་ང་ཆོལ་ད་རོ་ཆེ་རྫོ། ད་མི་རྫོ་མི་རྫོ་ད་ཁ་རོ། མནའ་མ་ཁྲིམས་ཚང་ཞིག་རྫོ་ལེ། མནའ་མ་ཁྲིམས་ཚང་ཞིག་རྫོ་ལེ། ད་ལྟའི་ཆུ་རུ་ཁ་ར་སྒོ་ལ་ང་ལ་མ་བཟོ། ཁྱེད་ཕི་ཏུ་མནའ་མ་ཁྲིད་དེ་ཤེས་གོ་ནོ་མོ་མོ་ཅོ་ཅོ། ཨོ་ཡ་ས་ཁོ་དེ་ན་ད་དོ་གུ་ཆེ་མི། ཧ་མ་ཧ་མ། ཡ་ང་སི་མི་ཚོ་ཇོ་ཆོ། Oh, let's go. བཀྲ་ཤིས་དོན་འགྲུབ། བཀྲ་ཤིས་དོན་འགྲུབ། 我们的榜一榜二还没睡，兄弟们，这组差了美女，你还睡不着吗？ མདོག་དྲང་མོ་ཤོད་དང་ད་ལོ། ཨར་ཤེས་དགོས་ནོ་ཁོ་མང་མོ་ཡོད་རེད་འདི་སོ། བོད་ཉི་མ་ལོ་ཚོ་ངའི་ཉ་ངའི་ཤ། ཡིན་འདི་ནོ་ངའི་ཉ་རེད་ངའི་ཉ། མི་གཞན་མེད་ཀྱི་ཉ་མ་རེད་ངའི་ཉ་རེད་དགའ་དགའ། གཉིད་ལས་མེད་ནི་འདི་མོ། བོད་ཉི་མ་ལོ་ཚོ་ལྟ་འདོད་མི་སུ་ཡོད་སོ་མོ་ཕི་གཉིད་མི་སྡོད། གཉིད་ཆོག་མི་འདུག་ད་ཕོ་ང་དགོས་བསྡད་ཟིན་ནི། བླ་མ་གཅིག་བླ་མ་གཅིག་བོད་ཉི་མ་ལོ་ཚོ་ད་སེམས་སེམས་མི་དགོས་ད་ད་ནངས་མོ་གདན་དགོས་འགུ་དེ་རེད། གྲི་པོ་ཆུང་ཆུང་། ཡ་ཅི་རྫོགས་རྒྱུ་ད་རྫོགས་ཁྱོད་རུ་སེམས་ནང་ཅི་དྲན་ད་ཤུ་ཤུ་དེ་ང་འགྲོ་གི། ཨ་མ་དྲན་ཡ་འདྲ་རོ་ཡིན་ན་ཡིན་ནི་རེད་ན་ཞིག་དེ་དྲན་ཡ་མ་ཚོ་ཁང་མ་དེ་མ་རེད་དེ་མོ་ཅི་ག་བཙལ་གི་རེད། དྲན་ཡ་རོ་ཡི་ཆོ་ག་འཇོག་ནི་གི་ལ། ད་ཆགས་སྡང་བཟོ་མ་ཆགས་སྡང་བཟོ་མ་མགོ་མ་བཙལ་གོང་ནས་སྐྱེས་ཉག་ང་གཉིས་ངོ་ཡག་མོ་མ་རྩ་ཐོན་ཉིན་མ་རེད་ཁྱོད་ང་ཅི་ཆགས་སྡང་བཟོ་དེ་ལིང་། ང་ཆགས་སྡང་ག་ན་བཟོ་ཡོང་ངས་ཁྱོད་ག་འགྲོ་དགོས་ཟེར། དེ་ག་འགྲོ་དགོས་ཟེར་དེ་ཆགས་སྡང་གི་ཚེ་ཡིན་མི་འགྲོ་ཡི་དེ། རེད་དེ་ན། རེད་ལ་ཡ། ཆགས་སྡང་གི་ཚེ་ཨེ་རི་མི་རི་ཅི་རེད་ག་འགྲོ་དགོས་ཁ་མཉམ་པའི་ཡོད་ལས་བཟོ་དུས་ཀྱི་དེ་ཆགས་སྡང་གི་ཚེ་ཨེ་རི་མི་རི་རེད། བོད་ཉི་མ་ལོ་ཚང་རེད། ཨ་འདི་སུ་གོ་ཟིག་རེད་ཨ་འདི་སུ་ཉོས་ཤིང་། ཁ་ཚོང་ག་སོན་ཟིན། ཆགས་སྡང་གི་ཚིག་རེད། དེ་ཁྱེད་འདི་རྫོགས་གི་རེད། ད་ལྟ་ནི་གཉིད་སྔ་འགྲོ་ལ་མ་ནི་གཉིད་ཆོད་འདི་ནི་ཟེར་མི་རེད་ཟེར་ན་འཇིག་རྟེན་མི་གི་སྐད་ཆ་རེད། ད་ང་ཤེས་འདུག་འཇིག་རྟེན་མི་གི་སྐད་ཆ་མ་རེད་ཟེར་ར། ཤེས་ཀྱི་རེད་འདུག་ཤེས་ཀྱི་འདུག་ཚ་པོ་མ་བྱུང་གི། འདམ་འདི་ནང་བོད་ཉི་མ་ལ་ཁྱོད་ཅིག་དགའ་གཏོང་བཟོ་སོང་། ད་དགའ་ཤོག་རེད་གནས་མ་རེད་གོ་ཚོད་རྫོགས་རོགས་འདུག་དགའ་ཤོག་ཡིན་འདུག་གནས་མ་དགའ་ལེ་རེད། ཨ་ཆུ། ངས་མི་ཤེས་ད་ཡ་ཁོ་བོད་ཉི་མ་ལ་ཚོ་མགོ་ཡོད་མི་ནང་མོ་མང་ཆེ། ང་ཁྱོད་མགོ་ཡོད་ནས་མགོ་ག་མགོ་ན་ཡོད་ཤོད་ན་ཧམ་པ་ཚ་ཅན་འཛུགས་ད། ཁྱོད་སྐད་ཆ་བཤད་ལས་ཚ་པོ་མ་ཅིག་གོ་ང་གཉིས་སྐྱ་འགྲོ་སྤྲང་མོ་འདྲི་བསྡད་ཟིན་ནོ་བསམ་གི། ཧོ་ཡ་ང་མགོ་ག་ཅི་ཡིན་མེད་མགོ་ཡིན་ལས་འདི་ཚ་པོ་སྐྱ་འགྲོ་ཤ་གཏོང་བྱང་པ་མཇལ་ཚ་ཡི་སང་གི་རྟ་རྒྱུག་ཐེ་ས་ཡི་ཚ་ཡི་སང་གི་སེམས་ཁ་འདྲ་སྐད་ཆ་ད་འདྲ་བཤད་མ་ཨ། ཨ་མ། ཆི་ཟེར་གོ་ཤ་རྒྱུག་ཆི་རེད་ཟེར་གོ། ཤ་རྒྱུག་let's go on fire ཟེར་ནི་རྟ་མི we will come to། ཁྱོད་སེམས་ཚེ་ཡག་མོ་འགི། བུ་མོ་འཛིན་ནོ་ཡག་པོ་འགི། མི་ཡག་པོ་གདའ། དེ་ཡིན་ན་ཡང་ཁྱོད་སེམས་ཆུང་ཆུང་དྲང་མོ་འགི། ང་གཉིས་སྤྱིར་བཏང་ཕན་ཚུན་བར་ལ་བརྩེ་བ་ར་སྤྲད་རེས་བྱས་ན་ཁྱོད་ཐག་ཡག་མོ་ཁྱིམ་མི་དེ་འདྲ་ནང་མོ་རེད་མི་འགི། ངའི་སྐད་ཆ་བདེན་པ་ཡིན་ཁྱོད་སྤྲོ་མ་ལོང་། སེམས་ཆུང་ཆུང་དྲང་མོ་འགི། ཁྱོད་དགོས་ཀྱི་དེར་སེམས་ཆེན་མོ་དེར་དགོས་ཤེས་ཀྱི་རྫ་ཧོ་སི་ནི། ང་རྫ་ཧོ་ཚ་དེ་ཤེས། ཨ་ཁེ་རྫ་ཧོ་ཚ་དེ་ཤེས་ཀྱི་ལོ་རེད་ཉོ་མ། ཨ་ང་དེ་ཅི། སེམས་ཆེན་མོ་མ་པ་རྫ་ཧོ་སི་ནི་དགོས་ཤེས་ཀྱི་རེད། ང་དྲ་ཐོག་ལ་འགྲོ་སྡོད་དུས་འདྲ་རྒྱ་མི་འདྲ་གཏོང་ངོ་ཤེས་རེད་དེ་སོ་གཉིས་ཡ་གཙང་གཉིས་ཡ་གདོང་མི་ཤེས་ཁ་བཟང་འདོད་འདོད་མི་དེ་འདྲ་དགོས་རེད་ང་། ང་ཚོ་ཅན་ཆགས་སྡང་གི་མགོ་རུ་གླེང་རེས་བཟུང་དུ་དེ་ན་གང་འཇོན་མ་ཚ་མེད་ཚ་སྤྲོད་རེད། བོད་ཉི་མ་ལ། ཆགས་སྡང་ན་ཞིག་ཡོད་འདྲ་རྫོགས་རེད་ན་ཞིག་དེ་རིང་ཆགས་སྡང་གི་ཚེ་མང་པོ་བཙལ་ཞིང་བུ་ལྟ་ལོས་ཀྱི་དུས་དུ་བོད་ཉི་མ་ལ་ངས་བུ་བཟའ་བ་བཟའ་རྒན་ཨ་ཉོ་གཅིག་ཚ་གཅིག་ཕ་མ་ཡིན་སང་གི་སོང་དུ་གི་ཟི་ཉེ་ཤོང་། བོད་ཉི་མ་ལ། དེ་འདྲ་བཟོ་ཚ་དུ་ཡང་མོ། བོད་ཉི་མ་ལ་ཚོ། འདི་བཟོ་ཤོང་། ནས་ཡང་། གང་འདི། གི། ཨ་ཁོ་ལ་མཚན་ཆེན་མོ་མ་དགོས། ངས་འདྲ་མི་འདུག་ཁོ་ཁ་རྒྱ་ཆེ་ཚར་རེད་ལ། ཨ་ཁོ་ཁྱོད་སེམས་ཆེན་མོ་མ་དགོས་མི་དགོས། སེམས་ཆེན་པོ་དགོས་བོད་ཉི་མ་ལོ་ཚོ་གི་ཁྱོད་དངོས་པོ་སེམས་ཆེན་པོ་ཡོད་ཀྱི་གཉིས་ཡ་གཙང་གཉིས་ཡ་གདོང་རྫོང་མི་གི་ནི་ངས་ཁྱོད་བོད་ཉི་མ་ལོ་ཚོ་ཉི་མ་དོ་དགོང་ན་མ་གི་བྲིས་ནོ་ཡག་མིང་ཐོ་དགོས་གི་ཆུག་ཧ་མ་ས་ས་ཀ་ཉིན་དུ་འབད་ཙ་རེ་ས་རེ་དུ་ཨ་ནི་རྫོགས་བའི་ངོ་མ་འདྲ། དེ་ན་ཁ་རོང་གི་ ང་ཡིད་ཆེས་མེད་ཨོ་ར་ཅི་ངོ་ཆོག་ཡིད་ཆེས་མེད། ཡང་ཟ་དགོས་སོ་ད་ཕན་དེ། ཨ་ཧྲེ་ད་ཀི་ཁ་དེ་དུ་མ་འདྲ། འབུ་སྤྲང་མོ་ཡོད་ས་མ་གི་རྩ་ཐོན་ཡོད། ཨ་ཅེ་དེ་སུ་ད་རང་ག་ཡུལ་གྱི་ཆེ་ཤོས་དེ་རེད། ཁ་སྣ་བྲོས་འདུག་བོད་ཉི་མ་ལ་ཚོ་ཁ་སྣ་བྲོས་པ་མ་བྱུང་གི་ཞེན་ཆེ་ཨ་ག་ཡོ་ལོང་དར། ཞེན་ཆེ་ཤོས་ཆ་ཡིན་ཤི་ན་ཡིན་ཆེ་ཤོས་དེ་རེད། ཁྱོད་ཤ་ལ་ཅི་ཤ་ལ་ཅི་ཤ་ལ་ཅི་ས་གུ་ལ་ཅི་བའི་ཞེན་ཆེ་ཚོ། ཞེན་ཆེ་ན་གི་ཅི་མི་དགའ། ངོ་མ་རེད། བོད་ཉི་མ་ལ་ཚོ་ཁོའི་ཟིག་ངོ་མ་འདྲ། ཟ་མ་ཟ། དེ་ང་ཁོའི་ཟིག་རེད་ཟིག་རེད། ཟ་མ་ཟ་ཟིག་ཡིན་ན། ང་ཁོའི་ཟིག་རེད། རྒྱ་མ་དེ་རེད། རྒྱ་མ་80། 80། ཨ་ཁི་སྤུན་པ་ལོ་ཡག་ཚ་ཅོག་བྱས་ནས་བོད་ཉི་མ་ལ་ཚོ་གོམ་པ་ཅོག་ལ་རེད། རྒྱ་མ་80་མཛེས་མ་ངོ་ཡིན་མ། ད་གྲི་པོ་ཅི་ད་ཞིག་ཆུག་ད་ཞ་པོ་བཟོ་ཡོང་། ཡིད་བརྟན་པང་གི་ཞ་པོ་བཟོ་ངན་སང་ཁ་དེ་ཚོ་པི་ཚུན་དུ་དེ་ང་ཉིན། ཅི་ཐུག་ཁང་ས་མ་དེ། 帮我点一下关注， ཡ། 我们两个打一场PK，我就下播了，干嘛了？ ཡ་ཡ། ཨམ་པ། ང་དེ་རིང་ཧ་ལ་ཉི་མ་ང་སེ་ལས་ཀ་ཐེན་ན་ཅི་ཆ་འདུག 帮我点一下关注，朋友们，一定要帮我点一下关注，好不好？ ང་ཅི་སེ་ཀོ་ལ་ཐེན། རེད། ཅི་ཅི་ཙལ་ཤེས་ར། རེད་རེད། ཐེན་སེ་ན་ཆུ་ལས་ཏི་ཐེན་ན་ཟ་བ་འགྲོ། བཟོ་ཁ་བ་ཇེ་ཐེན་ནི། རེད། ད་ཆུ་གར་གཏོང་དོ། གཏོང་དེ། ཨོ་ཡ། ད་ཆུང་རོང་ཅི་ཐོན་མེད་ད་ཨ་ཆོས་ཟེར། ཨོ་ཡ། དེ་ལྟོ་གོས་གཉིས་ས་བདེ། ཨོ་ཡ། ཨོ་ཡ། ང་ཞག་པོ་ཕེ་ཚོ་ངེད་གཉིས་སྐད་ཆ་བཤད་རྗེས་ཚུན། ལས་ཀ་ལྟོ་ཐོན་ན་རེད་ལ། སོང་རོང་འོ་མ་སྐྱིད་ལ། ད་ཐུག་ཅིག་ཐུག་ཨོ་ཡ། ཨོ་ཡ། 一点关注，关注，关注。 ཡ་འགོ་ཚུགས། ང་གཉིས་འགྲན་ཟླ་ཆུང་ཆུང་བརྗེ་དེ་ང་གཉིས། ཨོ་ཡ་ཨོ་ཡ། བུད་མེད། ཁྱོད་ཧྲི་ལི་མེད་ན་ཡང་ལོན་མ་འདུག་དེ་ནི་ཅི་བཙལ་ཟེར་ནས་བཙལ་དགོས་དུས་རུ་ཧ་གོ་དེ། ཡ་དེ། ཨོ་ཡ། མ་ཤེས་དུ་ཡང་ལོན་མ་ལོན་དེ་གི་ལ་ཤི་བཙལ་མི་ཤོང་ནི་པང་མང་། སྐྱོན་ཆུ་ཅི་བཙལ་དགའ་དགའ། ནང་མོ་ཤེས་ལོ་ཟླ་ཧྲིན་ཚེ་ཟླ་གནང་རྒྱུ་ཟླ་བོད་ཉི་མ་ལོ་ཚོང་རྗེས་མ། རྗེས་མ་རྗེས་མ་མང་ཚ་ལ་ཡང་འོ་གོ་ཧྥན་ཏ་ཡོ་ཤི་ཧྥན་ཏ། རྒྱ་མ་80་ལྡབ་ནང་འདིར་ཅི་འདྲ་ཡོད་སྟབས། ཧྥན་ཏ་བཟོ་རྐྱང་གི། 不结果，干嘛结果？现在没点关注，帮我点点关注，兄弟们。没点关注，帮我点点关注，再。 可以可以可以。我们的榜上的大哥大姐都睡着了，谁给你关注了？你妈了！ ང་ད་ག་ཐང་ཅིག་གི་ཡོད་གི་ཟེར་རེད། ད་ཁ་པོ་ད་རག་ཉིན་གྱི། བོད་ཉི་མ་ལ་ཚོ་ད་ཁ་པོ་ད་ད་ག་ 那可以了吧？ ཡ་ད་གོ་ཆུ། 看到了吗？哦。 现在。 这这一说。 ཁོ་ན་པ་སོང་ཁོ་ན་པ་སོང་། 侧面侧面དགོངས་དག་བསྟན། ཨོ་ཡ་ལག་པ་ནང་ལ་བཅུག་དགའ་དགའ་གོང་ཁྲོས་དཔལ་ལྡན་ཨའི་གཉིས་མཛོད་ཁ་གི་སྟོན་ཆུ་ཅི་བཙལ། ཁ་གི་མཛོད་ཛར། ཁ་གི་མཛོད་ཤེས་མི་ཁྲོ། བ་དུ་ཆི་པོ་དགའ་དགའ་གོང་ཁྲོས་དཔལ་ལྡན་ཨའི་གཉིས་ཧྲོ། གོང་ཁྲོས་དཔལ་ལྡན། ཡ་དགའ་དགའ་གོང་ཁྲོས་དཔལ་ལྡན་ཨའི་གཉིས། ཨ་ཁེ་གང་འཇོན་མ་རྩ་ཡོད་མ་ཐོ། ཉི་བོད་ཉི་མ་ལ་ཚོ་ནག་མོ་ཙི་ཐི་ངི་མ་ར་ཅི་ཀ་སྐད་ཉི་རྒན་སྐད་ཅི་འདོག་ལོག་ལོག་གང་འཇོན་ཡོད་མ་ཐོ་སྐད་དེ་འདྲ་རྗེས་མ་ར། ཡ་ཡ་ཆ་ཙི་སི་ཧོ། ད་ཕ་ཛུ། ཅི་རེད་ཆོག་གི། སྤུན་ཚན་གང་གི་ལ། སྤུན་ཚན་གང་དང་བདེ་པ་རེད། རྒྱ་མ་རྒྱ་མ་རྒྱ་རྒྱ་རེད་བདེ་པ། ཨོ་ཡ་ཨོ་ཁེ། དེ་འདྲའི་ཀོང་ཇོ་དེ་འདྲའི་ཀོང་ཇོ་ཤོང་ནི་མ་ཀྲི་གི་ཉུལ་དུ་དེ་འདྲའི་ཀོང་ཇོ་ཡོང་ཚོ། Let's go. 谢谢你们的支持，要想嘛用。ཚེ་རིང་拜拜。 ཡོ་ཡོ་ཚེ་རིང་། 小策还没睡吗？小策还没睡吗？ 哦哦，没睡。 དེ་སང་ད་རུང་གཉིད་མེད་ནི། མེད། བལ་ཡི་ཧྥུ་ཨ་ཁི་བུ་མོ་གསར་པ་ག་ནས་རེད། 是美女，我真的老师，我不把我真的是个美女，今天给你带过来。 对，真的。 ག་ནས་སྐད་གྲགས་སྐད་གྲགས་ཡོད་དགོས་ཟེར་གི་བྱང་གྲོགས་བཏང་གི། ཇ་འདང་སང་ཁ་ལ་ཡོད་ན་གྲོས་བཟོ་ཆོག་རེད། ཨ་ཀྱེ་ཕ་ཡི་ག་ནི། ཨ་མདོ་རྔ་བ། ཨ་མདོ་རྔ་བ་གི་ཞི་མོ་རེད། ཡ་ཡ་ཨ་མདོ་རྔ་བ་གི་ཞི་མོ་ཞིག་གི་ཧྲ་གི་ནི་མོ། ཧྲ་གི་ཧྲ་གི། ཡིན་མི་ཧྲ་གི་ནི། ཁྱོད་གླུ་ལེན་མི་ཟིག་རེད་དོ་ཆི་མོ་ཟིག་རེད། མ་རེད་མ་རེད། ཆི་མོ་ཟིག་རེད། ཁ་བརྡ་བཟོ་ནི་རེད། ཁ་བརྡ་བཟོ་ནི། ཡ་ཡ་ཁ་བརྡ་ཅི་མོར་བཀོད་ནས་བཟོ་དགོས། འབྲོག་པའི་རྩྭ་ཐང་གི་ལོ་རྒྱུས་ཟིག་བཤད་ན་ཨེ་ཆོག་ཡག་མོ་བསམ་མི་ཤེས། ཁྱོད་འབྲོག་པ་བུ་མོ་ཡིན་ནི་མ་རེད། ཁྱོད་ཡུལ་བ་བུ་མོ་ཟིག་ཡིན་ས་མ་རེད། རེད། ཡུལ་བ་བུ་མོ་ཟིག་ན་ཞིང་པ་གི་ལོ་རྒྱུས་ཟིག་བཤད་ན་ཨེ་ཆོག་ཞིང་པ་ལོ་རྒྱུས་ཡག་མོ་བསམ་མི་ཤེས། ཨོ་ཡ། ཚེ་རིང་། དགའ་པོ་ཨེ་ཡོད། དགའ་པོ་མེད། ཞ་ཡི་ཨེ་ཡོད། ཞ་ཡི་མེད། ཞ་ཡི་སྐྱེས་མ་མྱོང་ན། མ་མྱོང་། ཡག་པ་ལ་དོ། ཡག་པ་ཟེར་དུ་ཡག་པ། ངོ་ནི། ཤོབ་ལ། ངོ་ནི་ངོ་ནི། ད་དེ་མོ་འདྲ་ཟེར་ང་ཅག་བོད་པར་བོད་པར་ཕན་ཚུན་བར་ལ་མགོ་སྐོར་ཟེར་ཟེར་ཞ་ཡི་ཡོད་ན་མེད་ཟེར་ན་དགའ་པོ་ཡོད་ན་མེད་ཟེར་ན་མི་ཉན་གི་མ་རེད། མ་རེད་མ་རེད་མེད་མེད་མེད། རྩ་བ་དེ་ནི་མེད་གི། ཨ་ནི་སྒར་ས་ཡོད། སྒར་ས་མེད། ཁྱོད་མེད་མེད་མ་ཡིན་ས་མི་འགི་ནི། བོད་ཉི་མ་ལོ་ཚོ། མེད་མེད་མ། ལས་ཀྱི་མེད་མ། སྦྱིན་པ་མེད་ཟེར། འབྲོག་པ་མེད་ཟེར། ཞ་ཡི་མེད་ཟེར། དགའ་པོ་མེད་ཟེར། སྒར་ས་ཡང་མེད་ཟེར། ཞི་ལི་ཡང་མེད་ཟེར། ཁྱོད་མེད་མེད་མ་ཡིན་ནི་མ་རེད་ན་རོ། ཡ་ཨ་མདོ་ཞི་མོ་ཁ་ངོ་དམར་རོ་ཆ་ཐ་དམར་རོ། ངོ་ཚ་ཚ་ཆེ། ཡ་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 ལོ་ག་ཚད་ཡིན། 30། 30། 30ཐོན་པ། 30ཐོན་པ། ད་ད་ལྟ་ལན་ཡོད་ལ་ཡོད་ཧོང་ལ་བྱུང་གི་མ། རིན་ད་ཧོང་། ངས་རེ་ཞིག་དང་ཞག་ཚོགས་མ་ཡིད་ཀྱི་ལན་དུ་ཧོང་། ཁྱོད་ད་ལྟ་ས་ཆ་གང་ན་ཡོད་རོ། ཁྲིན་ཏུ་ན་ཡོད། ཁྲིན་ཏུ་ན། ངེད་ཅག་ཕ་ཡུལ་ཡར་ར་ཡོང་ན་ཡོང་ཆོག་ནི་རེད་ཁྱོད། ང་གཉིས་ཕི་ཁེར་ཚེ་རྗེས་ཁྱོད་ཕང་ན་ངེད་ཅག་ཕ་ཡུལ་ཡར་ར་ཡོང་ན་ཡིན། ཕ་ཡུལ་ཀ་ན་རྔ་བ་ན། སྡེ་དགེ་སྡེ་དགེ་སྡེ་དགེ་ཁམས་པ་སྡེ་དགེ། སྡེ་དགེ་ན་ཕ་ཡུལ་ཕ་ཡིན་ག་ཧོ་ཁྱོད། 马上下播，兄弟，马上下播。 ཕི་ཁེར་ད་ལྟ་ཕ་ནང་ལས་མ་ཟེར། སྡེ་དགེ་ན་ཡོང་ལེ་མ་ཕི་ཁེར་ད་ཡིན། ཕི་ཁེར་ད་ཡིན་ཡོང་ནི་མེད་འོང་། སྒར་ས་འདྲེ་ཡིན་ཡོང་ནི་ཡིན། སྡེ་དགེ་ལ་ཁྱོད་ཕི་ཁེར་ད་ཡིན་མ་ཡོང་ན་སྒར་ས་འདྲེ་ནི་ཡོང་ནི་ཡིན། སྒར་ས་འདྲེ་ཡོང་ནི་མ། སྒར་ས་འདྲེ་མི་ཤེས་གི་མོ། སྒར་ས། སྒར་ས་འདྲེ་མི་ཤེས་གི་མོ། སྒར་ས་འདྲེ་ཤེས་གི། མི་ཤེས་གི། ཨོ་ཧྲ་གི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 ། འདྲེ་ཤེས་ན་ཧྲ་གི་ཧྲ་གི། ཨ་ཙི་མོ་ཟེར་ད་ང་ཞ་པོ་བཟོ་ཅི་བྱེད་སུ་ཡ། ཅི་ནས་ཉོ་ལིའུ་བེ་ཏོ་གི་རང་ཐ་མ་སང་གི་དེང་དེ་ཀོང་ཀྲུ་ཉི་མ་ཤང་བ་དོ་ཧོ་ཙུའི་ཧོ་ཡི་པ་འོ་མ་བ་ཡི་ཤ་ཙེ་འོ་ཅོ་ཤ་པོ་ལོ། 这个江大垃圾和小吃他们两个我是最好的闺蜜。 呀呀呀！ 你是一个通过他们两个认识的，也是我们两个的缘分。哦，ཨ་མདོ་ཞི་མོ་སེམས་པ་སྐྱིད་པོ་བྱེད་ངོ་ཚ་དགོས་ནི་མ་རེད་ཨོ་གོ། ཨོ་ཡ་ཨོ་ཡ་གོ་གི་གོ་གི། ཨོ་ཡ། གོ་གི་ན་ཧྲ་གི་ཡ། 我们最后各打各的啊。 哎呀， 啊，各打各的吗？ 对对。 等包上墨镜，热气球。 一人一个墨镜，加油，Let's go！ བོད་ཉི་མ་ལོ་ཚོ། 今天晚上最后一场的 PK，这个打完了就，只要我们休息兄弟们，该唱的唱完了，该说的说完了，是了呀。ཉི་མ་ལོ་ཚོ། 感谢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 歌手，谢谢谢谢兄弟。这个ཨ་མདོ་ཞི་མོ་ཞི་ལི་ཧྲ་གི་བ། ཧྲ་གི་ཧྲ་གི། ཡིན་ཧྲ་གི། ད་རུང་སྒར་ས་མེད་ཟེར། སྒར་ས་མེད་ན་ཞི་ལི་འདི་མོ་འདི་ཡོང་ནི་མ་རེད། སྒར་ས་མེད་ནི་གི་དེ་ཧྲ་རེད། ཡིན་ཡོང་ནི་མ་རེད། ཁྱོད་ལ་སྒར་ས་མེད་ན་ཞི་ལི་འདི་མོ་འདྲ་ཟིག་ཡོང་ནི་མ་རེད། ད་ཁྱོད་སྒར་ས་ཡོད་རྒྱུ་དེ་ལ་ཡག་ག་ཟིག་ཡོད་གི། ཞི་ལི་གཡོག་ཁ་ཅིག་ཡོད་གི་ཡིན་མེད་གི་ན། ཡ་ཡ་ཨ་མདོ་ཞི་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་ད་ངའི་ཁྲིམས་ཕ་ཅི་ཚོ་གི་རེད། དེ་ནས་དགའ་པོ་འཇོན་ཡིན་ད། ཁྲིམས་ཕ། 互关一下。 没问题。我早就给你想回话。 妈妈不是。 他们两个都是我的妹妹，没什么一毛钱的关系。哦，我们两个私信聊，Let's go。 我要。 票你大哥让你上，聊天我们两个，Let's go。འོ་ཡ་འདི་ཞི་མོ་ད་ང་འགྱོ་ནི་ཡ། ཡ་ཡ་ཡ་ཚེ་རིང་། འོ་ཡ་བཀའ་དྲིན་ཆེ་ད། བཀའ་དྲིན་ཆེ་ད། ཡ་ཡ་ཚེ་རིང་། 小次老师两个妹妹拜拜。爱你么么哒，两个妹妹。真的有亲妹妹一样啊，亲妹妹一样。 བོད་ཉི་མ་ལོ་ཚོ་ཨ་མདོ་ཞི་མོ་ཁྲིད་གི་རེད་ད། ཨ་མདོ་ཞི་མོ་ཧྲ་གི། ཨ་མདོ་ཞི་མོ་ཧྲ་གི། ཁྱེད་ད་བུ་ཤིང་ལ། Let's go། ཚེ་རིང་ཞི་མོ་རྣམ་པ་བཀའ་དྲིན་ཆེ། གཉིད་ས་བདེ་ཟིན་ས་བདེ་མི་ལང་ཡོད་བྱ་བ་ལང་འགྲོ། ཚང་མ་གུ་རུ་རིན་པོ་ཤོག་རྗེ་བཙུན་སྒྲོལ་མའི་ཤོག་ཁ་དྲོ་ཚེ་རིང་ནད་མེད་བཀྲ་ཤིས་དོན་འགྲུབ་བོ། ཤི་གི་དགའ་གི་ཐང་ཆེ་བོད་ཉི་མ་ལོ་ཚོ་བཀའ་དྲིན་ཆེ།